From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་2པའི་ཚེས་19དང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་4། རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བོད་ནང་གི་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་གི་ལས་དོན་ནང་ཞུགས་ཏེ། བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱེད་མཁན་རིགས་ལ་དངུལ་འབོར་བྱ་དགའ་སྤྲད་རྒྱུ་གསལ་བསྒྲགས་བྱས་ཡོད་པ། དེ་རིང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་མཛད་ཁུར་དང་གསང་བའི་དམ་འབུལ་ཞུས་གནང་སོང་། ད་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་India International Centre ལ་བོད་ཀྱི་རིག་གཞུང་དུས་སྟོན་ཟེར་བའི་ཉི་མ་གསུམ་གྱི་མཛད་སྒོ་ཅིག་ཚེས་2ནས་ཨ་ནི་ཚེས་4བར་དུ་ཚུགས་ཀྱི་རེད། དེང་སྐབས་ཨ་མི་རི་ཀ་དང་ཐའེ་ཝན་གྱི་ཕྱི་འབྲེལ་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་ཐོན་གྱི་ཡོད་པ་དེ། རྒྱ་ནག་ནས་ཁོང་ཁྲོ་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་བསྟན་འཛིན་ལྷུན་གྲུབ་ལགས་དང་བདེ་ཆེན་རྒྱ་མཚོ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ད་རང་གི་གལ་ཆེའི་གསར་འགྱུར་ཁག་ནི། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁྱིམ་མཚེས་ཡུལ་གྲུ་མེག་སི་ཁོ་ནས་ཁྲིམས་འགལ་ཐོག་ཨ་མི་རི་ཀའི་ནང་འཛུལ་ཡོང་གི་བཀག་སྡོམ་བྱ་རྒྱུར་ཨ་མི་རི་ཀས་ས་མཚམས་སུ་དཔུང་དམག་གཏོང་དགོས་པ་ཆགས་འདུག་ཅེས་དེ་རིང་གསར་འགོད་པ་ཚོར་འགྲེལ་བརྗོད་གནང་འདུག་དེའང་ཁོང་གིས་དེ་རིང་ཕོ་བྲང་དཀར་པོའི་ནང་བོལ་ཊིག་མངའ་ཁུལ་གྱི་ཡུལ་གྲུ་གསུམ་གྱི་དབུ་ཁྲིད་དང་མཇལ་མོལ་སྐབས་གསར་འགོད་པ་ཚོར། མེག་སི་ཁོ་ནས་ཨ་མི་རི་ཀའི་ནང་ཁྲིམས་འགལ་དུ་གང་བྱུང་དུ་འཛུལ་ཡོང་མཁན་བཀག་སྡོམ་བྱེད་མཁན་དཔུང་དམག་གཏོང་རྒྱུར་གྲ་སྒྲིག་ཨང་གསར་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་མ་ཟད། གནད་དོན་དེའི་ཐད་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཇིམ་མེ་ཊིས་དང་དེ་མིན་འབྲེལ་ཡོད་མི་སྣ་དང་གོ་བསྡུར་གནང་གི་ཡོད་ཅེས་ཀྱང་འགྲེལ་བརྗོད་གནང་འདུག་འོན་ཀྱང་ཨ་མི་རི་ཀའི་དཔུང་དམག་དངོས་སུ་ག་དུས་གཏོང་རྒྱུ་ཡིན་མིན་ད་ལྟའི་ཆར་གསལ་ཁ་བཏོན་གནང་མེད་པ་རེད། ཡིན་ན་ཡང་སྲིད་འཛིན་གྱི་འཆར་གཞི་དེར་སྐྱོན་བརྗོད་གནང་མཁན་ཁག་ཅིག་ཡོད་པའི་ཁོངས་ནས། མངའ་སྡེ་ཧ་ཝ་ཡི་ནས་ཡིན་པའི་གྲོས་ཚོགས་གོང་མའི་དམག་ཞབས་ཚོགས་ཆུང་གི་སྐུ་ཚབ་སྐུ་ཞབས་Brian Schatz ཡིས། སྐུ་ཞབས་ཌོ་ནལ་ཊམ་གྱིས་སྲིད་འཛིན་གྱི་འོས་བསྡུའི་ལས་འགུལ་སྐབས་ཁས་ལེན་གནང་ཡོད་པ་དེ་ད་ལྟ་བསྒྲུབ་རྒྱུར་ཨ་མི་རི་ཀའི་དཔུང་དམག་བེད་སྤྱོད་གཏོང་གི་ཡོད་པ་ཅེས་གསུངས་ཡོད་པ་དེ་ནི། ཨ་མི་རི་ཀའི་དཔུང་དམག་ཚོ་གནད་དོན་དེ་ལས་གལ་འགངས་ཆེ་བའི་ལས་འགན་ཡོད་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ས་ར་ཧུ་ཀི་པི་སན་ཌར་ཡིས་གསུངས་དོན། ཕོ་བྲང་དཀར་པོ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་མཇལ་འཛོམས་གནང་རྒྱུའི་དགོངས་འཆར་གནང་ཡོད་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་ཟླ་བ་3པའི་ཚེས་20ཉིན་སྲིད་འཛིན་པུ་ཏིན་ལ་ཞལ་པར་གནང་ནས་གོང་གསལ་གྱི་དགོངས་འཆར་དེ་གནང་བ་ཞིག་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་ཞལ་པར་གནང་བའི་རྗེས་ལ་གསལ་སྟོན་གནང་དོན། ཁོང་ནས་འབྱུང་འགྱུར་སྲིད་འཛིན་པུ་ཏིན་དང་མཇལ་འཛོམས་ཞུ་རྒྱུའི་རེ་བ་ཡོད་ཞེས་གསལ་སྟོན་གནང་ཡོད་པ་དང་། ཡིན་ནའི་ཕྱོགས་གཉིས་ནས་འབྲེལ་ཡོད་ཀྱི་གོང་གསལ་གྱི་འཆར་གཞི་དེར་ད་བར་ཡར་རྒྱས་གང་ཡང་བྱུང་མེད་པ་རེད། ཕོ་བྲང་དཀར་པོའི་མགྲིན་ཚབ་པ་སན་ཌར་ཡིས་མཇལ་འཛོམས་ཀྱི་འཆར་གཞི་དེའི་ཐོག་གི་གནས་ཚུལ་རྒྱས་པ་གང་ཡང་གསལ་སྟོན་གནང་མེད། ཡིན་ནའི་སྲིད་འཛིན་རྣམ་པ་གཉིས་ནས་ཟླ་བ་3པའི་ཚེས་20ཉིན་ཞལ་པར་གནང་བའི་རྗེས་ལ་ཨ་མི་རི་ཀ་དང་ར་ཤི་ཡའི་འབྲེལ་བ་དེ་རྙོག་འཛིང་ཆེན་པོ་ཞིག་ལ་འགྱུར་བཞིན་ཡོད་པ་དང་། དེ་ནི་དབྱིན་ཇིའི་ནང་ར་ཤི་ཡའི་དེ་སྔའི་གསང་མྱུལ་ལ་དུག་ཕོག་པའི་དོན་རྐྱེན་དེས། ཨ་མི་རི་ཀས་ར་ཤི་ཡའི་ཕྱི་འབྲེལ་ལས་བྱེད་60ཕྱིར་འབུད་བྱས་པ་དང་། དེ་མ་ཟད་ར་ཤི་ཡའི་ཕྱི་འབྲེལ་གཞུང་དོན་ཁང་སྒོ་བརྒྱབ་ཏུ་བཅུག་པ་སོགས་བྱུང་ཡོད་པ་རེད། ར་ཤི་ཡའི་ངོས་ནས་དུག་དེ་ཁོང་ཚོས་བྱས་པ་ཁས་ལེན་བྱེད་ཀྱི་མེད་པ་མ་ཟད། དེ་མཚུངས་ཨ་མི་རི་ཀའི་ཕྱི་འབྲེལ་ལས་བྱེད་ཁག་ཅིག་ར་ཤི་ཡ་ནས་ཕྱིར་འབུད་བྱས་པ་དང་། ཡང་ཨ་མི་རི་ཀའི་ཕྱི་འབྲེལ་ལས་དོན་ཁང་སྒོ་བརྒྱབ་ཏུ་བཅུག་ཡོད་པ་རེད། ཐའེ་ཝན་ནང་ཨ་མི་རི་ཀའི་གཞུང་ཚབ་ཁང་འདྲ་བའི་ལས་ཁུངས་གཞི་རྒྱ་ཆེ་བ་ཞིག་བསྐྲུན་ཡོད་པ་དེ་དབུ་འབྱེད་ཀྱི་མཛད་སྒོར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མཐོ་རིམ་མི་སྣ་ལས་གྲུབ་པའི་སྐུ་ཚབ་ཞིག་ཆེད་གཏོང་གནང་འཆར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ད་རེས་ཀྱི་གནས་ཚུལ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཉེ་དུས་ཕྱོགས་གཉིས་ཀྱི་ཕྱི་འབྲེལ་མཐོ་རིམ་མི་སྣ་སོགས་ལ་དགག་བྱ་གང་ཡང་མེད་པར་ཤར་བསྐྱོད་ཆོག་པའི་གྲོས་མཐུན་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་ཏེ། ཕྱི་འབྲེལ་མི་སྣ་འགྲོ་འོང་གི་གནས་ཚུལ་འགོ་ཚུགས་ཡོད་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། དེའི་བར་ན་ཐའེ་ཝན་གྱི་མཐོ་རིམ་མི་སྣ་ཞིག་གིས་ཐའེ་ཝན་རང་བཙན་ལ་ཁོང་གི་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་ཡོད་པའི་རྗེས་སུ། རྒྱ་ནག་སྐམ་སའི་ཐའེ་ཝན་ལས་དོན་ཁང་ཟེར་བས་སྐྱོན་བརྗོད་དྲག་པོ་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་ལས་དཔལ་འབྱོར་གྱི་བར་ཁྱད་ཤུགས་ཆེར་འགྲོ་བཞིན་ཡོད་པས། རྒྱལ་ཁབ་གཉིས་ནས་གྱོང་མཁྲེགས་ཅན་གྱི་ཚིག་བེད་སྤྱོད་བཏང་བ་དང་དུས་མཚུངས། གནས་ཚུལ་ཇེ་ཞན་ལ་མི་འགྲོ་བའི་འགན་ལེན་བྱེད་ཀྱི་ཡོད་པ་རེད། མ་གཞི་དེ་འདྲའི་འགན་ལེན་ཡོད་ན་ཡང་། ཡིན་ནའི་རྒྱལ་ཁབ་གཉིས་ཀྱི་དབྱེ་ཞིབ་མི་སྣས་གནས་ཚུལ་དེ་ལས་སྡུག་པ་མང་པོ་དང་བསམ་ཚུལ་མི་མཐུན་པ་གནས་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ཝར་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་དགེ་རྒན་ཆེན་མོ་ཌེ་བིད་སུའེ་སུན་གྱིས་གསུངས་དོན། མིག་སྔར་ཁྲོམ་རའི་ཐོག་ནས་ཚུར་སྣང་ལན་ཆ་དང་ཞིང་རའི་ཐོག་ནས་ཚུར་སྣང་ལན་ཆ། ཚོང་ལས་སྡེ་ཁག་གི་ཚུར་སྣང་ལན་ཆ་བཅས་བྱེད་ཀྱི་ཡོད་པ་དེ་ནི་མི་མང་ཆེ་བའི་དུས་ཐུང་ནང་ལྡོག་ཕྱོགས་ཀྱི་མཇུག་འབྲས་ཤིག་ཡོང་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ང་ཚོའི་ངོས་འཛིན་ལ་མིག་སྔའི་གནས་ཚུལ་ད་དུང་གདོང་ཐུག་ཆུང་ཆུང་ཞིག་ཡོང་བཞིན་ཡོད་པ་དང་། ཕྱོགས་གཉིས་ཀས་གང་ཐུབ་ཚོད་འཛིན་བྱེད་ཀྱི་ཡོད་པས། ང་ཚོས་ཕྱོགས་གཉིས་ཀའི་ཚད་གཞི་གང་འདྲ་ཞིག་ནས་ཁོང་ཚོའི་ལྟ་ཚུལ་དང་མཐུན་གྱི་ཡོད་མེད་ཤེས་རྟོགས་མེད་པ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོད་རྩིས་བྱས་ན་རིང་མིན་ཁྲལ་གསར་པ་རྒྱག་རྒྱུའི་རེའུ་མིག་གསལ་སྟོན་གནང་རྒྱུ་ཡིན་པས། དེ་ནི་པེ་ཅིང་གི་རིག་གནས་ཤེས་ཡོན་གྱི་ཐོན་རྫས་བདག་དབང་རྐུ་འཁྱེར་གྱི་བྱ་སྤྱོད་ལ་ཉེས་ཆད་གཅོད་རྒྱུ་དང་། མ་གཞི་ཕྱོགས་གཉིས་ཀས་གྲོས་མོལ་དང་སྐད་ཆ་བཤད་རྒྱུ་ནན་བརྗོད་བྱེད་ཀྱི་ཡོད་ན་ཡང་། འོན་ཀྱང་གྲོས་མོལ་དང་སྐད་ཆ་བཤད་རེས་ཀྱི་མངོན་རྟགས་དང་དཔང་རྟགས་གང་ཡང་ཐོན་གྱི་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་ཁུལ་གྱི་རྫོང་ཁོན་ཏུས་དེ་བཞིན་ཐ་ལི་བན་གྱི་དྲག་སྤྱོད་ཚོགས་མི་ཚོའི་སྟངས་འཛིན་འོག་ཡོད་པ་དེར། རེས་གཟའ་ཟླ་བ་ཉིན་ཨབ་གྷ་ནི་སི་ཐན་གྱི་གཞུང་གི་དཔུང་དམག་ཚོས་མཁའ་ཐོག་ནས་གཏོར་རྒོལ་བྱས་ཡོད་པ་དེའི་འོག་ཞི་བའི་མི་སེར་སྲོག་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་དེའི་ཐད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བློ་འཚབ་ཡོད་པ་དེ་རིང་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཡུལ་གྲུ་དེའི་ནང་རོགས་སྐྱོར་བྱེད་མཁན་རྒྱལ་ཚོགས་ཀྱི་སྐུ་ཚབ་ཀྱིས། གཏོར་རྒོལ་དེའི་འོག་སྲོག་སྐྱོན་བྱུང་བའི་མི་སྣའི་ཕུང་བཅུག་གི་བྱེད་སྒོའི་སྐབས་ཕེབས་ཡོད་པ་དང་། སྐབས་དེ་དུས་ཉུང་མཐར་སྲོག་སྐྱོན་བྱུང་བ་མི་50ལྷག་བྱུང་ཡོད་པའི་ཁོངས་ནས་མང་ཆེ་བ་ཉེས་མེད་ཕྲུ་གུ་དང་ཞི་བའི་མི་སེར་རེད་འདུག་ཅེས་བློ་ཕམ་དང་སྦྲགས་འགྲེལ་བརྗོད་གནང་འདུག། འོན་ཀྱང་ཡུལ་དེའི་རྒྱལ་སྲུང་བློན་ཆེན་ཁང་གི་མགྲིན་ཚབ་པ་སྐུ་ཞབས་མོ་ཧ་མད་རག་མེ་ནིཤ་ཡིས། དགྲ་ཁ་གཏད་ཐ་ལི་བན་གྱིས་སྟངས་འཛིན་བྱེད་བཞིན་པའི་མངའ་ཁུལ་དེའི་ནང་མཁའ་ཐོག་ནས་ང་ཚོས་གཏོར་རྒོལ་ཆུ་ཚོད་24ལྷག་བྱས་པའི་འོག་དྲག་སྤྱོད་པའི་ཚོགས་མི་དེ་དང་དེ་མིན་ཁོ་ཚོའི་མཐོ་རིམ་དྲག་སྤྱོད་པ་གཙོ་བོ་གྲས་18སྲོག་སྐྱོན་བཏང་ཡོད་པ་མ་ཟད། སྲོག་སྐྱོན་18བཏང་ཡོད་པའི་ཁོངས་སུ་ཁག་ཅིག་ཕྱི་རྒྱལ་ནས་ཡིན་པ་འདི་རེད་འདུག་ཅེས་འགྲེལ་བརྗོད་གནང་འདུག། ཡིན་ན་ཡང་། སྐྱོན་བརྗོད་བྱེད་མཁན་ཚོས་ད་རེས་ཀྱི་གཏོར་རྒོལ་དེར་དྲག་སྤྱོད་པའི་རྒོལ་ལན་སློག་སྟེ། མངའ་ཁུལ་དེའི་ནང་དྲག་ཟིང་སྔར་ལས་ལྷག་པ་ཡོང་སྲིད་པའི་ཉེན་ཁ་ཡོད་རེད་ཅེས་བློ་འཚབ་དང་སྦྲགས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན། རེས་གཟའ་ཟླ་བའི་ཉིན་ཨབ་གྷན་གཞུང་གི་མཁའ་དམག་གིས་ཏཱ་ལི་བན་གྱི་དོ་དམ་འོག་ཡོད་པའི་བྱང་ཕྱོགས་ཁུན་ཏེ་ཙེ་ནང་བར་དོ་བྱེད་པའི་སྐབས་ཞི་བའི་མི་སེར་ལ་འཆི་རྨས་བྱུང་མིན་བརྟག་དཔྱད་བྱེད་རྒྱུ་ཡིན་པའི་འགྲེལ་བརྗོད་གནང་འདུག། དཱས་ཏཱ་ཨལ་ཨ་ཆི་གྲོང་ཚོའི་གྲོང་མིས་རེས་གཟའ་མིག་དམར་ཉིན་གསར་འགོད་པར་བརྗོད་དོན། ཕུང་པོ་བསྡུ་འཇུག་གི་བྱེད་སྒོ་སྤེལ་བའི་སྐབས་མཁའ་ཐོག་ནས་རྒོལ་རྡུང་བཏང་ཡོད་པས་མི་བཅུ་ཕྲག་མང་པོར་ཤི་རྨས་བྱུང་བའི་ནང་ཕྲུ་གུ་ཡང་ཚུད་ཡོད་པའི་གསལ་སྟོན་བྱས་འདུག། ཨབ་གྷན་གྱི་མཁའ་དམག་གིས་ཏཱ་ལི་བན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བའི་སྐབས་འབར་མདེལ་གྱིས་གཏོར་རྒོལ་བྱས་ཡོད་པ་དང་། ས་གནས་ཀྱི་གསར་འགོད་པས་གནས་ཚུལ་སྤེལ་བར་གཞིགས་ན། ད་རེས་ཀྱི་མཁའ་ཐོག་གི་གཏོར་རྒོལ་དེའི་འོག་ཁྱོན་མི་50ལྷག་ཙམ་རྐྱེན་ལམ་ལ་བཏང་བ་དང་། མི་150ལྷག་ཙམ་ལ་རྨས་སྐྱོན་བཏང་ཡོད་པའི་གསལ་སྟོན་བྱས་འདུག། ཨབ་གྷན་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ནས་ཕྱོགས་གཉིས་ཀྱི་འཁོན་འཛིན་ནང་ཞི་བའི་མི་སེར་དང་ཕྲུ་གུར་གནོད་སྐྱོན་གཏོང་རྒྱུ་མེད་པའི་འབོད་སྐུལ་གནང་གི་ཡོད་པ་རེད། དེ་རིང་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་རེས་གཟའ་མིག་དམར་ཉིན་འབྲིང་རིམ་སློབ་གྲྭ་ཁག་གི་དགེ་རྒན་ཚོས་ སློབ་གྲྭའི་ཐོན་སྐྱེད་ཡར་རྒྱས་གཏོང་དགོས་པའི་དགོས་འདུན་བཏོན་ཏེ། སློབ་གྲྭའི་སྒོ་བརྒྱབ་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་མངའ་སྡེ་ཨོ་ཀླ་ཧོ་མ་དང་ཁན་ཊ་ཀི། ཨ་རི་ཛོ་ན་གི་འབྲིང་རིམ་སློབ་གྲྭ་ཁག་གི་དགེ་རྒན་བརྒྱ་ཕྲག་མང་པོས་ཁོང་ཚོའི་གླ་ཕོགས་ཁ་སྣོན་སྤར་དགོས་པ་དང་། སློབ་གྲྭའི་ཐོན་སྐྱེད་ཡར་རྒྱས་གཏོང་དགོས་པ་སོགས་འདས་པའི་ཉིན་འགའ་ཤས་རིང་དགོས་འདུན་གྱི་ལམ་གཞུང་ཁག་ཏུ་གོམ་བགྲོད་ངོ་རྒོལ་བྱས་ཡོད་པ་རེད། འོན་ཀྱང་མངའ་སྡེ་ཨོ་ཀ་ཧོ་མ་གི་སྤྱི་ཁྱབ་ལྕམ་མེ་རི་ཧྥོ་ལིན་གྱིས། དགེ་རྒན་མང་པོར་འདས་པའི་ལོ་བཅུ་ཕྲག་གཅིག་ཙམ་རིང་གླ་ཕོགས་སྤར་མེད་པ་ཚོར་ད་ལྟ་ནས་བརྒྱ་ཆ་15་ནས་18་བར་སྤར་དགོས་པའི་དགོས་འདུན་དང་། དེ་མིན་སློབ་གྲྭའི་ཐོན་སྐྱེད་ཡར་རྒྱས་ཆེད་ཨ་སྒོར་ས་ཡ་20་ཙམ་གྱི་འགྲོ་གྲོན་གཏོང་རྒྱུའི་གྲོས་མཐུན་ལ་མིང་རྟགས་བཀོད་ཡོད་ཀྱང་། མངའ་སྡེ་ཨོ་ཀ་ཧོ་མ་ནི་ཨ་མི་རི་ཀའི་མངའ་སྡེ་50འི་ཁོངས་ནས་དགེ་རྒན་ཚོར་གླ་ཕོགས་དང་སློབ་གྲྭའི་ཐོན་སྐྱེད་སྐྱོ་ཤོས་དེ་ཡིན་ཞིང་། ཟླ་བ་སྔོན་མ་མངའ་སྡེ་ནུབ་ཝི་ཇི་ནི་ཡ་ནང་གི་དགེ་རྒན་ཚོས་ཁོང་ཚོའི་གླ་ཕོགས་སྤར་དགོས་པའི་དགོས་འདུན་གྱིས་ཉིན་འགའ་ཤས་རིང་སློབ་གྲྭ་སྒོ་བརྒྱབ་སྟེ་གཞུང་ལམ་ཁག་སོགས་ལ་ངོ་རྒོལ་བྱས་ཡོད་པ་དེ་ནས་ད་ལྟ་ཨ་མི་རི་ཀའི་མངའ་སྡེ་མང་པོ་ཞིག་ནང་གནས་ཚུལ་དེ་ཡོང་གི་ཡོད་པའི་གནས་ཚུལ་ཐོན་གྱི་འདུག་པ་ཀི་སི་ཐན་ལྷོ་ནུབ་ས་ཁུལ་ནང་ཡེ་ཤུའི་ཆོས་དད་པ་བཞི་བསད་ཡོད་པས། ཡེ་ཤུའི་ཆོས་དད་པ་དེ་དག་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་རུ་ཚོགས་དེ་ཁོང་ཚོས་བསད་པའི་ཁས་ལེན་བྱས་ཡོད་པ་རེད། ཉེན་རྟོག་པས་འགྲེལ་བརྗོད་བྱས་དོན་བྱས་ན། གནོད་འཚེ་ཕོག་མཁན་ཡེ་ཤུའི་ཆོས་དད་པ་དེ་དག་ནི། སྦ་ལུ་སི་ཐན་ཞིང་ཆེན་གྱི་གྲོང་ཁྱེར་ཁུ་ཏའི་ནང་རེས་གཟའ་ཟླ་བའི་ཉིན་ཡེ་ཤུའི་ཆོས་དད་པ་དེ་དག་མི་འགྲུལ་རིག་ཤོག་འཁོར་ལོར་བསྡད་ནས་འགྲོ་བའི་སྐབས། སྦག་སྦག་འཁོར་ལོ་བཏང་ནས་ཡོང་མཁན་དྲག་སྤྱོད་པ་ཁ་ཤས་ཤིག་ནས་ཁོང་ཚོའི་འཁྲིས་སུ་སླེབས་སྐབས་དེ་གར་བཀག་ནས་མེ་མདའ་འཕེན་ནས་མི་དེ་དག་བསད་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་བཞག་ཡང་ཉེན་རྟོག་པས། མི་དེ་དག་ནི་ཁྱིམ་ཚང་གཅིག་གི་མི་ཡིན་པ་དང་སྐྱེས་པ་གསུམ་དང་བུད་མེད་གཅིག་བཅས་ཡོད་པས། ཁོང་ཚོ་རྐྱེན་ལམ་ལ་བཏང་དགོས་པའི་རྒྱུ་མཚན་ནི་ཁོང་ཚོས་ཡེ་ཤུའི་ཆོས་ལ་དད་པ་བྱས་པ་དེ་ཡིན་པའི་འགྲེལ་བརྗོད་བྱས་བཞག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ར་ཤི་ཡ་དང་ཨ་མི་རི་ཀའི་བར་འབྲེལ་ལམ་ཡར་རྒྱས་ཡོང་རྒྱུར་ཁོང་གིས་རེ་བ་གནང་གི་ཡོད་ཅེས། དེ་རིང་ཕོ་བྲང་དཀར་པོའི་ནང་བོལ་ཊིག་མངའ་ཁུལ་གྱི་ཡུལ་གྲུ་གསུམ་གྱི་དབུ་ཁྲིད་དང་མཇལ་མོལ་སྐབས་འགྲེལ་བརྗོད་གནང་འདུག་དེ་ཡང་སྲིད་འཛིན་ཌོ་ནལ་ཁྲམ་གྱིས་ར་ཤི་ཡ་གི་སྲིད་འཛིན་བྷ་ལ་ཌི་མིར་ཕུ་ཊིན་ཕོ་བྲང་དཀར་པོའི་ནང་མཇལ་མོལ་ཆེད་དུ་མགྲོན་འབོད་བྱས་ཡོད་སྟབས། ཁོང་དང་བྷ་ལ་ཌི་མིར་ཕུ་ཊིན་བར་འབྲེལ་ལམ་ཡག་པོ་ཡོང་རྒྱུར་རེ་བ་ཡོད་ལ། དེ་ལྟར་འབྲེལ་བ་ཡག་པོ་མ་ཆགས་པ་ཡང་ཡོང་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག་འོན་ཀྱང་དབྱིན་ཇིའི་ནང་ར་ཤི་ཡ་གི་སོ་པ་ཟུར་པ་ཞིག་དང་ཁོང་གི་བུ་མོར་ར་ཤི་ཡ་གིས་དུག་བཏང་ཡོད་པའི་གནས་ཚུལ་དང་། དེ་མིན་སྤྱི་ལོ་2016་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ར་ཤི་ཡ་གིས་ངན་ཇུས་བཏིང་ཡོད་པའི་གྱོད་གཞི་བཙུགས་བཞིན་པའི་སྐབས། སྲིད་འཛིན་ཌོ་ནལ་ཁྲམ་གྱིས་བྷ་ལ་ཌི་མིར་ཕུ་ཊིན་ཕོ་བྲང་དཀར་པོར་མགྲོན་འབོད་བྱས་པ་དེ་ནི་གང་མིན་ཚད་ཀྱི་སྡུག་པོ་ཡིན་ཅེས་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་པའི་གནས་ཚུལ་ཐོན་འདུག་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཀྱི་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱིས་དོན་ཚན་23་བྱས་པའི་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པའི་བརྡ་ཁྱབ་ཡིག་ཆ་ཞིག་ཁྱབ་བསྒྲགས་བྱས་ཏེ། མངའ་ཁོངས་ལ་ཁ་བྲལ་གྱི་ལས་དོན་སྤེལ་མཁན་དང་། དེ་བཞིན་བཙན་བྱོལ་བོད་མི་ཚོར་འབྲེལ་མཐུད་བྱེད་མཁན་ཚོ་ཐེར་འདོན་རྩིས་སྤྲོད་བྱས་པ་ཡིན་ན། དངུལ་གྱི་བྱ་དགའ་སྤྲད་རྒྱུ་གསལ་བསྒྲགས་བྱས་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་13་ཉིན་བོད་ནང་གི་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁང་གིས་དོན་ཚན་23་བྱས་པའི་བརྡ་ཁྱབ་ནག་ཚོགས་ངན་ཤུགས་གཙང་སེལ་དང་བྱ་ངན་བཅོས་སྒྲིག་ཐེར་འདོན་བྱེད་མཁན་ལ་བྱ་དགའ་སྤྲོད་པའི་ལམ་སྲོལ་ཞེས་པའི་ཡིག་ཆ་ཞིག་ཁྱབ་བསྒྲགས་བྱས་ཏེ། གཙོ་བོ་བོད་ནང་ལ་ཁ་བྲལ་གྱི་ལས་དོན་སྤེལ་མཁན་དང་བཙན་བྱོལ་བོད་མི་ཚོར་འབྲེལ་མཐུད་བྱེད་མཁན་ཚོ་ཐེར་འདོན་བྱ་རྒྱུའི་དམིགས་ཡུལ་བཟུང་ཡོད་པ་དང་། གོང་ཞུས་ཡིག་ཆ་འདིའི་དོན་ཚན་དང་པོའི་ནང་ལ་ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་། ལྷག་པར་དུ་སྲིད་དབང་བདེ་འཇགས་དང་ལམ་ལུགས་བདེ་འཇགས། དེ་ག་ནང་བཞིན་ཆབ་སྲིད་ཁྱབ་ཁོངས་ནང་དུ་སིམ་འཛུལ་བྱས་པའི་ནག་ཚོགས་ཐེར་འདོན་གསང་བ་གོང་ཞུ་བྱེད་མཁན་ལ་སྤྱི་བདེ་ཅུས་ཀྱིས་ར་སྤྲོད་བྱུང་བ་ཡིན་ཚེ། རྒྱ་སྒོར་འབུམ་གཅིག་གི་བྱ་དགའ་སྤྲོད་རྒྱུ་དང་། དངོས་ཡོད་གནོད་འཚེ་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་གསང་བ་ཅན་གྱི་ཁུངས་མི་རྩིས་སྤྲོད་བྱེད་མཁན་ལ་བྱ་དགའ་གྲངས་ཚད་མེད་ཅེས་བཀོད་ཡོད་པ་རེད། ཡིག་ཆ་དེའི་དོན་ཚན་གཉིས་པའི་ནང་ལ་ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་དུ་ཞུགས་ཤིང་ལག་བསྟར་བྱེད་མཁན་གྱི་ནག་ཚོགས་སྟོབས་ཤུགས་རྩིས་སྤྲོད་བྱེད་མཁན་ལ་བྱ་དགའ་སྒོར་འབུམ་གཅིག་སྤྲོད་རྒྱུ། དོན་ཚན་གསུམ་པའི་ནང་ལ་ཆོས་ལུགས་བེད་སྤྱད་ནས་གཞི་རིམ་སྲིད་དབང་དང་ཁྲིམས་འཛིན་སློབ་གསོ་སོགས་ཀྱི་བྱ་དངོས་ལ་ཐེ་བྱུས་བྱེད་མཁན་ནག་ཚོགས་སྟོབས་ཤུགས་རྩིས་སྤྲོད་བྱུང་ཚེ་སྒོར་འབུམ་གཅིག་གི་བྱ་དགའ་སྤྲོད་རྒྱུ། དོན་ཚན་ལྔ་པའི་ནང་ལ་དཔལ་འབྱོར་དང་མང་གཙོ། ཁོར་ཡུག་སྲུང་སྐྱོབ། དམངས་སྲོལ་རིག་གནས་སོགས་ལ་ཁ་གཡར་ཏེ་ཕྱི་ཚུལ་དུ་མགྲིན་ཚབ་པ་ཡིན་པའི་ཁུལ་བྱས་ཏེ་དོན་དངོས་ཐོག་ཏཱ་ལའི་རུ་ཚོགས་དང་ མངའ་ཁོངས་སྤྱིའི་དགྲ་ཕྱོགས་སྟོབས་ཤུགས་ཐེར་འདོན་བྱུང་ཚེ་སྒོར་ཁྲི་ལྔའི་བྱ་དགའ་སྤྲོད་རྒྱུ། དོན་ཚན་དྲུག་པའི་ནང་ལ་གུ་དོག་མི་རིགས་རིང་ལུགས་ཀྱི་བསམ་བློ་ངན་སྐུལ་བྱེད་མཁན་གྱི་ནག་ཚོགས་སྟོབས་ཤུགས་ཐེར་འདོན་ར་སྤྲོད་བྱུང་ཚེ་སྒོར་ཁྲི་ལྔའི་བྱ་དགའ་སྤྲོད་རྒྱུ། དེ་ག་ནང་བཞིན་དོན་ཚན་16པའི་ནང་ལ་ཁྲིམས་འགལ་ཐོག་ནས་ཞལ་འདེབས་བསྡུ་བ་དང་མ་དངུལ་བསྡུ་རུབ་བྱེད་པ། ཞལ་འདེབས་བརྒྱབ་པ། མང་ཚོགས་ཀྱི་བསྙེན་བཀུར་བཙན་ཤེད་དང་ལེན་བྱེད་པ། རྔན་པ་ཟ་བ། ཁ་བྲལ་བྱ་འགུལ་ནང་ཞུགས་པ་བཅས་ཀྱི་རྩ་འཛུགས་དང་མི་སྒེར་རྩིས་སྤྲོད་བྱུང་ཚེ་སྒོར་ཁྲི་གཅིག་གི་བྱ་དགའ་སྤྲད་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་ན། གཞི་རྐང་ལས་འགུལ་དེ་རྒྱ་ནག་རྒྱ་ཁྱབ་ཡོངས་ལ་སྤེལ་བཞིན་ཡོད་ཅིང་། འོན་ཏེ་བོད་ཀྱི་ས་ཁུལ་ཁག་ལ་ལག་བསྟར་བྱེད་པའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་དང་མི་རིགས་མཐུན་སྒྲིལ་སོགས་ལ་གནོད་གཞིའི་ལས་དོན་ཚབས་ཆེན་ཞིག་ཆགས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། སྤྱིར་བཏང་འདིའི་གི་ལས་གཞི་འདི་ཁོ་ནག་ཆུ་རྫོང་གཅིག་པུ་མ་རེད། ད་ལོ་ཕྱི་ཟླ་དང་པོ་ཏ་རིག་11ལ་རྒྱ་ནག་དབུས་གཞུང་གིས་ད་ལྟ་གི་ནག་ཚོགས་ངན་ཤུགས་གཙང་སེལ་ཟེར་ཡ་དེ་འདྲ་གི་ལས་འགུལ་ཅིག་མར་བརྡ་ཁྱབ་གནང་ནས་བཀའ་གནང་ཡོད་རེད། དེའི་གི་བརྗོད་བྱ་དང་ངས་མར་ཅིག་ལྟ་ཡིན། ད་ལྟ་ནག་ཆུ་རྫོང་གི་སྤེལ་རྒྱུ་འདི་ལ་དོན་ཚན་ཁྱོན་པའི་དོན་ཚན་23འདུག་དེའི་གི་ད་ལྟ་རྒྱ་ནག་དབུས་གཞུང་གི་བཀའ་དེའི་གི་ད་ཤུགས་རྐྱེན་འདྲ་བོ་ཟེར་ན་ད་དེའི་གི་ལག་བསྟར་འདྲ་བོ་དེ་མར་གོ་རིམ་འདྲ་བོ་རེད། དེ་ཡིན་དུས་སྒང་ལ་རྒྱ་ནག་དབུས་གཞུང་གིས་ད་ལོ་གི་ཕྱི་ཟླ་དང་པོའི་ཏ་རིག་11ལ་དེའི་གི་བརྡ་ཁྱབ་དེ་མར་ས་གནས་ལ་སྤེལ་རེད། དེ་ཡིན་དུས་སྒང་ལ་ཕྱི་ཟླ་གཉིས་པ་གི་ཏ་རིག་7ལ་བོད་རང་སྐྱོང་ལྗོངས་ཁོངས་ད་དེ་སྤྱི་བདེ་ཐིང་ཟེར་དགོས་རེད། ད་རང་སྐྱོང་ཁུལ་གི་དེ་སྤྱི་བདེ་ལས་ཁུངས་གི་ལས་ཁུངས་རེད། ཁོ་རང་གིས་ཡང་འདིའི་སྐོར་ལ་གནས་ཚུལ་ཅིག་མར་བརྡ་ཁྱབ་ཅིག་སྤེལ་ཡོད་རེད། དེའི་རྗེས་ནས་ད་རེས་ཟླ་བ་གཉིས་པ་གི་ཚེས་8ཀྱི་ཉི་མ་ལྷ་ས་གྲོང་ཁྱེར་གྱི་ཡང་སྤེལ་ཡོད་རེད། ད་གང་ལྟར་ཀྱང་འདི་ཚོ་ནག་ཆུ་དང་ད་བོད་རང་སྐྱོང་ལྗོངས་དང་རྒྱ་ནག་དབུས་གཞུང་ཡིན་ཡ་དེ་རྒྱ་ནག་དབུས་གཞུང་གི་ད་གི་སྲིད་ཇུས་ནག་ཚོགས་ངན་ཤུགས་གཙང་སེལ་ཟེར་ཡ་གི་ལས་འགུལ་འདིའི་གི་མཇུག་འདྲ་བོ་རེད། ད་ལས་འགུལ་འདི་སྤྱི་བཏང་རྒྱ་ནག་དབུས་གཞུང་གི་གནས་ཚུལ་སྤེལ་ཡ་ལ་སྤྱི་ཟླ་གསུམ་པ་གི་ཏ་རིག་1བར་དུ་སོ་སོ་གི་ངོས་ལེན་བྱས་ཡིན་ན། བྱ་དགའ་སྤྲད་ཀྱི་ཡིན། གཟེངས་རྟགས་སྤྲད་ཀྱི་ཡིན། ཉེས་པ་ཆུང་རུ་གཏོང་གི་ཡིན་ཟེར་དེ་བཤད་དེ་སྤེལ་ཡོད་རེད། ད་དེའི་རྗེས་ནས་ཡིན་ན་ཨ་ནི་ད་ཉེས་པ་གཏོང་གི་ཡིན་ཟེར་དེ་འདྲ་རེད། ད་ནག་ཆུ་རྫོང་གི་དམིགས་བསལ་བྱས་ནས་ཡང་སྤྱི་བཏང་དུ་བོད་རང་སྐྱོང་ལྗོངས་དང་ལྷ་ས་ཚང་མ་གི་དེའི་ནང་ལོགས་བརྡ་ཁྱབ་དེའི་ནང་ལོགས་ན་ཡ་དེ་འདྲ་གནས་ཚུལ་ངོ་སྤྲོད་བྱེད་ཡ་དང་དེ་འདྲ་གནས་ཚུལ་ཡ་སྤྲད་ཀྱི་ཡོད་ན་རྔན་པ་སྤྲད་ཀྱི་ཡིན། དངུལ་རྔན་པ་སྤྲད་ཀྱི་ཡིན་ཟེར་གི་བརྡ་ཁྱབ་དེ་ཡོད་པ་རེད། དེ་འདྲ་འདྲ་བོ་རེད། ད་ཡིན་ན་ཡང་། ལག་བསྟར་བྱེད་ཡ་དངོས་སུ་ལག་བསྟར་བྱེད་ཡ་དེ་ཕྱི་ཟླ་གསུམ་པ་ནས་མཚོ་སྔོན་ཞིང་ཆེན་ཡིན་ན་འདྲ་ཚང་མ་གི་བོད་གི་ས་ཁུལ་དང་རྒྱ་ནག་རྒྱལ་ཡོངས་ནས་ལས་འགུལ་དེ་སྤེལ་འགྲོ་གི་ཡོད་རེད། དེ་འདི་སྒང་ལ་འདི་གི་དཀའ་ངལ་དེ་ང་ཚོ་ད་རྙོག་དྲ་ཆེ་ཤོས་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བརྡབ་གསིག་ཆེན་པོ་འགྲོ་ཡ་དེ་འདིའི་ནང་ལོགས་ནས་ད་ལྟ་གི་ནག་ཚོགས་ཟེར་ཡ་དང་ངན་ཤུགས་ཟེར་ཡ་འདི་ཚོ་ལ་ཁྲིམས་ཀྱི་སྟེང་ན་ཚད་གཞི་གཅིག་ཡང་ཡོད་པ་མ་རེད། ད་བོད་རང་སྐྱོང་ལྗོངས་དེའི་ནང་ལོགས་ནས་སྒྲིག་གཞི་དེའི་ནང་ལོགས་དེ་ཟེར་དགོས་རེད་ད། ཕ་སྐད་སྲུང་སྐྱོབ་བྱེད་ཡ་དེ་འདྲ་ཚོགས་པ་ཡིན་ན་ཡང་ཡང་ད་ལྟ་གི་ནག་ཚོགས་དེ་འདྲ་ཡིན་ཟེར། ནག་པོའི་ཚོགས་དེ་འདྲ་ཡིན་ཟེར། ནག་ཚོགས་དེ་འདྲ་ཡིན་ཟེར་ཟེར་དགོས་རེད། དེ་འདི་སྒང་ལ་ད་བོད་པ་བོད་ཀྱི་ས་ཁུལ་ནས་ཚང་མ་ལ་ཉེས་པ་ཡོད་རེད། ད་ཅི་ཁོང་ནས་ཞུ་ཡ་ནང་བཞིན་གྱི་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡ་དང་རྒྱ་གར་དང་ཕྱི་ལོགས་ན་ཡོད་བོད་པ་འབྲེལ་བ་བྱེད་ཡ་དང་དེ་ཚང་མ་དེ་ནང་ལ་ཐེ་གི་ཡོད་རེད། དེ་འདི་སྒང་ལ་ད་དེ་ཚོ་ཉེས་པ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་འབྲེལ་བ་བྱེད་ཀྱི་འདུག་ཟེར་ཡ་ལན་བྱེད་མཁན་དེ་ཚོ་ལ་རྔན་པ་སྤྲད་ཀྱི་ཡོད་རེད། ད་འདི་དཔེ་དེ་རྒྱ་ནག་གཞུང་གི་བརྒྱུད་ལམ་ཁག་ནས་ཐོན་ཡ་ཡིན་ན་ལོ་གསུམ་ལ་མུ་མཐུད་དུ་ལས་འགུལ་འདི་སྤེལ་ཡ་རེད་ཟེར་གྱི་འདུག་ད་དེ་ཡིན་དུས་སྒང་ལ་ང་ཚོ་བོད་པ་གཅིག་པུ་མ་རེད། རྒྱ་ནག་གི་ཤེས་ལྡན་མི་སྣ་དང་ཁྲིམས་རྩོད་པ་དེ་ཚོ་ཞེ་པོ་བློ་འཚབ་བྱེད་ཀྱི་འདུག་འདི་གི་ལས་འགུལ་འདི་དེའི་སྔོན་ལ་རྒྱ་ནག་གཞུང་གི་གཞུང་རིམ་པ་གི་དེ་འདྲ་སྤེལ་མྱོང་ཡོད་རེད། དེའི་སྐབས་སུ་དྲག་རྡུང་ཆེན་མོ་ཟེར་ཡ་དེ་འདྲ་གི་མིང་བཏགས་ཡོད་རེད། ད་ད་ལོ་ནག་ཚོགས་ངན་ཤུགས་ཟེར་ཡ་འདི་འདྲ་གི་མིང་ཅིག་བེད་སྤྱོད་བྱས་ནས་ཨ་ནི་ད་ཡིན་ཡ་དེ། ད་བོད་པ་གི་སྤྱི་ཚོགས་ནང་ལ་གི་ག་རེ་ཟེར་དགོས་རེད། དམ་དྲག་བྱེད་ཡ་དང་ཨ་ནི་ད་ཅིག་རྒྱ་ནག་གཞུང་ལ་མ་དགའ་མཁན་དང་འདོད་པ་མ་ཁེངས་མཁན་དེ་ཚོ་དང་དེ་བཞིན་བོད་པ་གི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་ཡ་དང་ཁོར་ཡུག་སྲུང་སྐྱོབ་དང་ད་དཔེ་དེ་ཚང་མ་ཁྲིམས་འགལ་ཡིན་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་འདུག་དེ་འདྲའི་སྒང་ལ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་འདི་འདྲ་གི་ལས་འགུལ་སྤེལ་ཡོང་དུས་སྒང་ལ་མ་འོངས་པ་ན་ད་ལས་འགུལ་འདི་མུ་མཐུད་དུ་མར་འགྲོ་བ་ཡིན་དུས་སྒང་འགྲོ་བ་ཡིན་ན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཤུགས་ཆེན་པོ་ཞིག་འགྲོ་ཡ་གི་བློ་འཚབ་དེ་ད་ངོ་མ་ནས་ང་ཚོས་དེའི་སྒང་ལ་དོ་སྣང་བྱས་ནས་ཉམས་ཞིབ་བྱས་དུས་སྒང་ལ་ལས་འགུལ་རིམ་པ་ཁག་ནང་སྤེལ་ཏེ་འགྲོ་བ་མིའི་ཉེས་མེད་ཁྲིམས་མེད་ཁྲིམས་འགལ་མིན་པ་དེ་ཚོ་མང་པོ་འཇུས་ནས་བཙོན་ནང་བཅུག་ཡ་དང་ཉེས་པ་བཏང་ཡ་དང་མཐའ་མ་གོ་ད་རྒྱ་ནག་གི་ངོ་མ་གི་ལས་འགུལ་མང་པོ་ནས་མི་སྟོང་ཕྲག་མང་པོ་རྦད་དེ་བསད་བཞག་རེད། ཨ་ནི་རྗེས་ནས་ལོ་10་15གི་རྗེས་ནས་ཡང་བསྐྱར་ཉམས་ཞིབ་བྱས་དུས་སྒང་ལ་ཉེས་པ་གཅིག་ཡང་མེད་ཚུལ་དེ་འདྲ་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ནག་ཆུ་གི་ལས་འགུལ་སྤེལ་སྟངས་འདི་དང་སྤྱིར་བཏང་གི་རྒྱ་ནག་གི་ད་ལྟ་གི་ནག་ཚོགས་ངན་ཤུགས་ཟེར་གཙང་སེལ་ཟེར་ཡ་གི་ལས་འགུལ་འདི་ཚོ་རིགས་འདི་གི་རྦད་དེ་བོད་པ་སྤྱི་ཚོགས་ལ་བརྡབ་གསིག་ཆེན་པོ་ཅིག་འགྲོ་ཡ་མ་ཟད། ཨ་ནི་མི་མང་ལ་རྔན་པ་སྤྲད་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཁ་བྲལ་རིང་ལུགས་ཡང་འབྲེལ་བ་བྱེད་མཁན་དང་ཡང་ན་ཅིག་ཕྱི་རྒྱལ་འབྲེལ་བ་བྱེད་མཁན་དང་དེ་ཚོ་ལ་ ཡར་ལན་གཅིག་དེ་འདྲ་གི་ལས་འགུལ་སྤེལ་དགོས། ད་འདི་ཚོ་མི་མང་ནང་ལོགས་ལ་ཡང་དཔེ་དེ་ནང་ཁུལ་མི་མང་ནང་ལོགས་ལ་བོད་མི་རིགས་བོད་པ་ནང་ལོགས་ལ་ཡང་མཐུན་སྒྲིལ་ལ་ཡང་གནོད་པ་ཆེན་པོ་ཅིག་འགྲོ་བ་མ་ཟད། སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་གི་གནས་རིམ་སྒང་ནས་ད་ཞེ་པོ་ཚབས་ཆེན་གྱི་ལས་འགུལ་དེ་འདྲ་ཞིག་རེད་ལགས། གོང་ཞུས་དོན་ཚན་འདི་ཚོ་ཕུད་པའི་དོན་ཚན་གཞན་པ་རྣམས་ནི་ས་ཞིང་དང་ཚོང་དང་ཁྲོམ་རའི་གནད་དོན། རྒྱན་འཛུགས་དང་འཁྲུག་འཛིང་སོགས་ཀྱི་ཁྲིམས་འགལ་བྱ་སྤྱོད་རིགས་ལ་རྒྱ་སྒོར་5000་ནས་ཁྲི་1་བར་སྤྲོད་རྒྱུ་གཏན་འབེབས་བྱས་ཡོད་པ་རེད། དོན་ཚན་དེ་རིགས་མང་ཆེ་བ་ནི་རྒྱ་ནག་རྒྱ་ཁྱབ་ཡོངས་ལ་ལག་བསྟར་བྱེད་བཞིན་པའི་ལས་འགུལ་དང་འདྲ་མཚུངས་ཡོད་པ་རེད། གསང་བ་རྩིས་སྤྲོད་བྱེད་མཁན་རྣམས་རྒྱ་ནག་གཞུང་གིས་སྲུང་སྐྱོབ་བྱ་རྒྱུ་དང་། ཁོང་ཚོའི་ཁྲིམས་མཐུན་ཁེ་དབང་ཁག་སྲུང་སྐྱོབ་བྱ་རྒྱུ་མ་ཟད། གསང་བ་ཐེར་འདོན་བྱེད་མཁན་ལ་རྡུང་རྡེག་སློག་པ་ཡིན་ན་ཁྲིམས་ལྟར་ཆད་པ་ནན་པོ་གཅོད་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་ཆར་སྐབས་16་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཐེངས་ལྔ་པའི་ཐོག་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་རྗེས་ཤེས་རིག་བཀའ་བློན་ཞིག་འདེམས་བསྐོ་གནང་ཐུབ་ཡོད་ཅིང་། སྤྱི་ཟླ་4་པའི་ཚེས་3་སྟེ་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་འཛོམས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཀྱི་དྲུང་དུ་ཤེས་རིག་བཀའ་བློན་གསར་པ་པད་མ་དབྱངས་ཅན་ལགས་ཀྱིས་མཛད་ཁུར་དམ་བཅའ་འབུལ་བཞེས་གནང་ཡོད་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། དེ་རིང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་མཛད་ཁུར་དང་གསང་བའི་དམ་འབུལ་ཞུས་གནང་སོང་། ཉེ་ཆར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་མཚན་འདོན་གནང་བའི་རྗེས་གྲོས་ཚོགས་ནས་མང་མོས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་འོས་འདེམས་བྱུང་ཡོད་པ་ལྟར། དེ་རིང་ཉིན་རྒྱབ་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་ཤེས་རིག་བཀའ་བློན་གྱི་མཛད་ཁུར་དང་གསང་བའི་དམ་བཅའ་བཞེས་གནང་སོང་། བདག་པད་མ་དབྱངས་ཅན་ཞེས་བགྱི་བ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དུ་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བཀའ་བློན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐུབ་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་ཁང་བརྩེགས་གསར་པའི་རྩེ་ཐོག་ཚོགས་ཁང་དུ་དམ་འབུལ་གྱི་མཛད་སྒོ་དེའི་སར། ཁྲིམས་ཞིབ་པ་ཆེ་བས་དབུས་ཁྲིམས་ཞིབ་པ་གཞན་གཉིས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས་པའི་རྒྱུན་ལས་རྣམ་པ། སྲིད་སྐྱོང་གིས་དབུས་པའི་བཀའ་བློན་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་བཅས་པ་ལྷན་འཛོམས་སར། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་མཛད་ཁུར་གྱི་དུས་ཡུན་རིང་ཕྱག་ལས་ཚགས་ཚུད་དང་ལམ་ལྷོང་ཡོང་སླད། གནས་ཆུང་དགོན་པའི་དགེ་འདུན་པ་རྣམ་པས་ཤིས་བརྗོད་གསུང་འདོན་གནང་སོང་ལ། དེ་རྗེས་དམ་བཅའ་ཕུལ་བའི་རྗེས་རྟེན་འབྲེལ་གྱི་ཚུལ་དུ་སྐུ་མགྲོན་རྣམ་པར་གྲོ་སོ་ཕྱེ་མར་དང་ཆང་ཕུད་གསོལ་ཇ་འབྲས་སིལ་བཅས་པ་འདེགས་འབུལ་ཞུས་རྗེས། མཛད་གཙོ་རྣམ་པ་རིམ་པས་སྐུ་ཉིད་ལ་འཚམས་འདྲིའི་མཇལ་དར་ཡང་སྒྲོན་གནང་སོང་། མཛད་སྒོ་གྲུབ་པའི་རྗེས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་གསར་འགོད་པ་ཚོའི་བཅར་འདྲིར་དང་ལེན་གནང་སྐབས། ད་ལྟ་སྐུ་ཉིད་གང་དུ་ཕེབས་པ་དག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཟུར་རྗེ་བཙུན་པད་མ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་སྐོར་གསུངས་པ་དང་ཆབས་ཅིག་ད་ལན་འདུག་བྱས་ནས་ཨ་ནི་བཀའ་བློན་ཤེས་རིག་བཀའ་བློན་དུ་འདུག་བསྐོ་བཞག་སྲིད་སྐྱོང་མཆོག་ནས་བསྐོ་བཞག་གནང་པ་དེ་ལ་ཨ་ནི་ང་རང་ངོས་ནས་དགའ་ཚོར་ཆེན་པོ་ཡང་བྱུང་སོང་། ཡང་ཅིག་ད་འདི་འགན་ཆེན་པོ་ཅིག་ར་ཅིག་འགན་ཆེན་པོ་ཅིག་ཡིན་པའི་གི་དེ་ཚོར་བ་ཤུགས་ཆེན་པོ་འདུག་ང་རང་ངོས་ནས་ད་ང་རང་གི་རྒྱབ་ལྗོངས་དེ་ཤེས་རིག་ནང་ལ་ཡིན་པ་སོང་ཙང་། དེ་འདྲ་སོང་ཙང་ཡང་དེའི་ཐོག་ནས་ཅིག་ང་རང་ཅིག་འདེམས་བསྐོ་ཆོག་པའི་ངང་ནས་ཞུ་ཡས་ལ་ཅིག་ང་རང་ངོས་ནས་དེ་ལ་ཞབས་ཕྱི་ཡག་པོ་ཅིག་སྒྲུབ་ཐུབ་ཡས་ཀྱི་ཨ་ནི་དམིགས་ཡུལ་ཡང་ཡོད། ཨ་ནི་སྒྲུབ་ཡས་ཀྱི་འཆར་གཞི་ཡོད་ཟེར་ཞུ་ཡས་ཡིན། ལགས་སེ། དེ་ནས་ད་ཡང་ད་རིང་བཀའ་ཤག་འདིའི་ནང་ལོགས་ལ་ད་རྒྱུན་རིང་པོ་ཅིག་ནས་བུད་མེད་ཀྱི་བཀའ་བློན་མེད་ཅེས་ད་ཞབས་བཀྱག་ཏུ་སྟོང་པ་ལྷག་བསྡད་ཡོད་ར། ལགས་ལགས། ད་ད་རིང་བུད་མེད་ཀྱི་བཀའ་བློན་ཅིག་ཡར་ཕེབས་ཡོང་དུས་ཙམ་པ་ལ་དམིགས་བསལ་ཐུགས་འགན་འདྲ་བོ་ཡིན་ནའི་རེད། ད་ཅིག་སོ་སོ་སོ་ལ་ཡང་ཐུགས་ཚོར་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་གི་འདུག་རེད། ད་སྤྱིར་བཏང་ང་ཚོ་ང་རང་ཚོ་ཚོགས་པའི་ནང་ལ་ཅིག་བུད་མེད་ཀྱི་བཀའ་བློན་ཆགས་རེད་བ། དེ་འདྲ་སོང་ཙང་ང་རང་བུད་མེད་ཅིག་ཡིན་པའི་ངོས་ནས་དེ་མ་ཟད་ཨ་ནི་ཅིག་ག་ལབ་དགོས་ད། ཉམ་ཐག་ཅིག་ཡིན་པའི་ངོས་ནས་ཞུ་ནས་འགྲིག་གི་འདུག་ར། ཅིག་ཨ་ནི་ད་ལྟའི་གི་ཨ་ནི་ལས་གནས་གལ་ཆེན་པོ་དེ་ལ་འདུག་སླེབས་དུས་ར། ཨ་ནི་དམིགས་བསལ་བུད་མེད་ཅིག་ཡིན་པའི་ཆ་ནས་ང་རང་སྤོབས་པ་ཆེན་པོ་ཡོད། དེ་འདྲ་སོང་ཙང་ར་ཅིག་ང་རང་ངོས་ནས་ཅིག་ག་རེ་ཞུ་ཐུབ་ཀྱི་འདུག་ལབ་ན། ང་རང་ཚོ་བུད་མེད་མང་པོ་ཅིག་ལ་གཞོན་སྐྱེས་མང་པོ་ཅིག་ལ་ཡང་ཅིག་དེ་སེམས་ཤུགས་འཕར་ཡ་དང་ཅིག་དེ་འདྲའི་གི་ཁེ་ཕན་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ཤེས་རིག་གི་ད་ལོ་གསུམ་ཙམ་སྒང་ལ་ཤེས་རིག་གི་ནང་ལོགས་ལ་ཐུགས་འགན་བཞེས་དགོས་རེད། དམིགས་བསལ་ཁ་སང་ངོ་སྤྲོད་གནང་པའི་སྐབས་ལ་ཡིན་པ་ཡིན་ན་ཤེས་རིག་གི་སློབ་གྲྭ་མང་པོ་ཅིག་ཚུར་རྩིས་ལེན་གནང་གི་ཡོད་དུས་ཙམ་པར་འགན་ཆེན་པོ་ཡོད་ཟེར་བྱས་བྱས་གསུངས་སོང་། དེ་སོང་ཙང་ད་ལྟའི་ཆ་ལ་ཡ་ད་ཅིག་འཆར་གཞི་འདྲ་བོ་ཅིག་ག་རེ་ཡོད་གནང་བས། ད་ལྟའི་ཆ་ལ་ང་རས་ག་རེ་ཞུ་ཐུབ་ས་རེད་ལབ་ན་རེད་བ། ཅིག་ད་ང་རང་ཚོའི་བཙན་བྱོལ་བོད་མིའི་གི་ཤེས་ཡོན་སྲིད་བྱུས་ ལག་ལེན་བསྟར་ཡ་ལ་ཨ་ནི་ད་ད་ལྟ་བར་དུ་ར་ཅིག་བཀའ་བློན་ཤེས་རིག་བཀའ་བློན་ཟུར་པ་མང་པོ་དང་ཤེས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚོ་ཚང་མས་ཀྱི་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་ལ་ཅིག་ཤེས་ཡོན་འཕེལ་རྒྱས་ཆེད་དུ་ཤེས་ཡོན་སྲིད་བྱུས་དེ་ཡར་རྒྱས་ག་ཚོད་ལག་ལེན་བསྟར་ཡའི་ཆེད་དུ་དེ་ཐུགས་ཁུར་མང་པོ་བཞེས་ཡོད་རེད། དེའི་ཐོག་ལ་ང་རང་ཐོག་ནས་ཅིག་ག་རེ་ར་ཅིག་སྣོན་པ་བྱེད་ཐུབ་ས་རེད། ཅིག་འཕེལ་རྒྱས་མུ་མཐུད་ནས་བཏང་ཡ་ལ་ཨ་ནི་ག་རེ་བྱེད་དགོས་འདུག་དེ་ད་དེའི་རིགས་དེ་ད་ཅིག་ད་ལས་ཀ་ཅིག་འགོ་བཙུགས་བྱས་ནས་ཨ་ནི་ཅིག་ད་གྲོས་བསྡུར་བྱས་བགྲོ་གླེང་བྱས་ར་ཅིག་ཉམས་ཞིབ་འདྲ་པོ་བྱས་བྱས་ནས་ད་ག་རེ་ར་ཅིག་ག་གི་ཕྱོགས་ནས་ཡང་ཅིག་ང་རང་ངོས་ནས་ཅིག་དམིགས་བསལ་ཐུགས་ཕན་གསོས་ཐུབ་ཡ་ཐུབ་ཡ་དེ་གས་དེ་ད་ཅིག་ག་ལེ་ག་ལེ་བྱས་ནས་མ་གཞི་ཞུ་ཐུབ་ཙམ་མ་རེད། ད་ལྟ་དམིགས་བསལ་ཞུ་ཡས་མེད། བཀའ་བློན་མཆོག་ནས་ཨང་ཀི་དང་པོ་ལ་ལས་ཀ་ཅིག་གལ་ཆེན་པོ་ཅིག་བྱེད་དགོས་ཡ་ཅིག་ག་རེ་ཟེར་གྱི་འདུག་ཤེས་ཡོན་གྱི་ཐོག་ལ། ད་འདི་ང་རང་ཚོ་སྐུ་མདུན་ཁོང་གི་བཀའ་བཞིན་སྒྲུབ་ཡ་རེད་བ། ཅིག་ང་རང་ཚོ་བོད་མི་རིགས་ཀྱི་སྐད་དང་རིག་གཞུང་དེ་གས་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་ཕྱིན་ད་ལོ་60་འགྲོ་གི་ཡོད་རེད། ད་དུང་མུ་མཐུད་ནས་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལ། དེ་སྐུ་མདུན་གྱི་བཀའ་དགོངས་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ད་ག་རང་ཡོད་རེད་བ། དེ་འདྲ་སོང་ཙང་དེའི་ཐོག་ལ་ཤུགས་རྒྱག་ཡ་དེ་ག་དུས་ཡིན་ནའི་ད་དེ་ག་རེ་བརྗོད་མ་དགོས་པ་འདྲ་པོ་ཞིག་རེད་བསམ་གྱི་འདུག་ང་རང་བསམ་པ་ལ། ཨ་ནི་དེ་རིང་གི་གཞུང་འབྲེལ་གྱི་ད་དམ་འབུལ་དེ་ཚར་བ་རེད་བ། ལགས། དེ་བརྙན་འཕྲིན་མང་པོ་ཡོད་ཙང་མི་མང་ངོས་ནས་ཅིག་སོ་སོ་གི་ཅིག་དམ་བཅའ་ཁས་ལེན་དམ་བཅའ་དང་ཆོད་སེམས་འདྲ་བོ་ཅིག་གི་ད་ལོ་གསུམ་དེ་ག་རེ་མཐའ་འཁྱོལ་བ་བྱེད་ཀྱི་རེད་གས་གསུང་ཡ་ཡོད་པས། ད་བརྙན་འཕྲིན་གཟིགས་བསྡད་མཁན་མི་མང་དང་ད་རྒན་གཞོན་བར་གསུམ་ཚང་མ་ལ་ཨ་ནི་ཅིག་ད་ད་ལན་གུས་མོ་ལ་འདུག་ཅིག་ཤེས་རིག་བཀའ་བློན་ལ་བསྐོ་བཞག་གནང་བ་གི་ད་ང་རང་གོ་སྐབས་བཟང་པོ་འདི་ཐོབ་པ་འདི་ང་རང་དཔེ་བསོད་བདེ་ཆེན་པོ་དང་སྐལ་པ་བཟང་པོ་ཅིག་ཡིན་བསམ་གྱི་འདུག་ཨ་ནི་ཅིག་ང་རང་སློབ་སྦྱོང་བྱེད་ཡས་ཀྱི་ད་རྨང་གཞི་དེ་ད་ག་རང་ཤེས་ཡོན་ནང་ལ་ཡིན་པ་སོང་ཙང་ཨ་ནི་ཅིག་ངེད་ཀྱི་ཤེས་ཡོན་ཐོག་ནས་ངས་ཏན་ཏན་ངས་ཤུགས་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རང་ངོས་ནས་ཅིག་ནུས་པ་གང་ཐུབ་བཏོན་བྱས་ནས་ཨ་ནི་ལོ་གསུམ་དེའི་རིང་ལ་ད་ང་རང་གི་ད་ལྟའི་དུས་ཡུན་འདི་ལོ་གསུམ་ཆགས་བསྡད་ཡོད་རེད། དེའི་རིང་ལ་ཅིག་ང་རང་ངོས་ནས་ཅིག་ལྷག་བསམ་རྣམ་དག་དང་ཨ་ནི་ཅིག་གང་ཅིའི་ཐད་ནས་རེད་བ་འབད་བརྩོན་ཞུ་ཡས་ངས་དེ་དམ་བཅའ་ཡོད་ཞུ་ཡས། ཤེས་རྟོགས་བྱུང་བར་གཞིགས་ན་སང་ཉིན་སྔ་དྲོ་ཤེས་རིག་ལས་ཁུངས་ཀྱི་དྲུང་ཆེས་གཙོས་ལས་བྱེད་དང་འབྲེལ་ཡོད་བཅས་པས་སྐུ་ཉིད་བཀའ་བློན་དུ་དམ་འབུལ་ཞུས་པར་དགའ་བསུའི་འཚམས་འདྲི་ཞུ་རྒྱུའི་མཛད་སྒོ་ཞིག་ཤེས་རིག་ལས་ཁུངས་སུ་འཚོགས་གཏན་འཁེལ་འདུག་གཞི་རྩའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་ནི་ཆུང་དུས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སློབ་གྲྭ་ཁག་ཏུ་སློབ་གཉེར་དང་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་ཞིག་ཡིན་པ་དང་། རིམ་པས་ཨ་རིར་ཕེབས་ནས་བཙན་བྱོལ་སློབ་གྲྭའི་དགེ་རྒན་གྱི་སློབ་གསོ་གོང་འཕེལ་དང་འབྲེལ་བའི་སྐོར་ལ་ཉམས་ཞིབ་ཀྱི་དཔྱད་རྩོམ་སྤེལ་བར་གཟེངས་སུ་ཐོན་པའི་འབུམ་རམས་པར་ངོས་འཛིན་གྱིས་འབུམ་རམས་པའི་ཕྱག་འཁྱེར་ཐོབ་འདུག་ལ། དེ་རྗེས་རྒྱ་གར་དུ་ཕྱིར་ལོག་གིས་སྔ་ལོ་བར་ཏཱ་ལའི་བླ་མའི་མཐོ་སློབ་ཏུ་ཤེས་ཡོན་སྡེ་ཚན་གྱི་འགན་འཛིན་དང་སློབ་སྤྱི་གཞོན་པའི་ཐུགས་འགན་ཡང་བཞེས་མྱོང་ཡོད་པ་ཞིག་རེད། སྔ་ལོ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བའི་རྗེས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཆོས་རིག་དང་ཤེས་རིག་ཅེས་པ་ལྷན་ཁང་གཉིས་ཀྱི་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་ལས་དཔལ་འབྱོར་གྱི་བར་ཁྱད་ཤུགས་ཆེར་འགྲོ་བཞིན་ཡོད་པས། རྒྱལ་ཁབ་གཉིས་ནས་གྱོང་འབྲེལ་ཅན་གྱི་ཚིག་བེད་སྤྱོད་བཏང་བ་དང་དུས་མཚུངས་གནས་ཚུལ་ཇེ་ཞན་ལ་མི་འགྲོ་བའི་འགན་ལེན་བྱེད་ཀྱི་ཡོད་པ་རེད། མ་གཞི་དེ་འདྲའི་འགན་ལེན་ཡོད་ན་ཡང་ཡིན་ནའི་རྒྱལ་ཁབ་གཉིས་ཀྱི་དབྱེ་ཞིབ་མི་སྣས་གནས་ཚུལ་དེ་ལས་སྡུག་པ་མང་པོ་དང་བསམ་ཚུལ་མི་མཐུན་པ་གནས་ཡོད་པའི་ངོས་འཛིན་བྱས་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན། རེས་གཟའ་ཟླ་བའི་ཉིན་ཨབ་གྷན་གཞུང་གི་མཁའ་དམག་གིས་ཏཱ་ལི་བན་གྱི་དོ་དམ་འོག་ཡོད་པའི་བྱང་ཕྱོགས་ཁུན་དུ་ཛི་ནང་འབར་གཏོར་བྱེད་པའི་སྐབས་ཞི་བའི་མི་སེར་ལ་འཆི་རྨས་བྱུང་མིན་བརྟག་དཔྱད་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་བཞག་དཱས་ཏཱ་ཨེལ་ཨ་ཤིའི་གྲོང་ཚོའི་གྲོང་མིས་རེས་གཟའ་མིག་དམར་ཉིན་གསར་འགོད་པར་བརྗོད་དོན། ཕུང་པོ་དུར་འཇུག་གི་བྱེད་སྒོ་སྤེལ་བའི་སྐབས་མཁའ་ཐོག་ནས་རྒོལ་རྡུང་བཏང་ཡོད་པས། མི་བཅུ་ཕྲག་མང་པོར་ཤི་རྨས་བྱུང་བའི་ནང་ཕྲུ་གུ་ཡང་ཚུད་ཡོད་པའི་གསལ་སྟོན་བྱས་འདུག་པ་ཀི་སི་ཐན་ལྷོ་ནུབ་ས་ཁུལ་ནང་ཡེ་ཤུའི་ཆོས་དད་པ་ཞིག་བསད་ཡོད་པས། ཡེ་ཤུའི་ཆོས་དད་པ་དེ་དག་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་རུ་ཚོགས་དེས་བསད་པའི་ཁས་ལེན་བྱས་པ་དང་། ཉེན་རྟོག་པས་འགྲེལ་བརྗོད་བྱས་དོན། གནོད་འཚེ་ཕོག་མཁན་ཡེ་ཤུའི་ཆོས་དད་པ་དེ་དག་ནི་སྦ་ལུ་སི་ཐན་ཞིང་ཆེན་གྱི་གྲོང་ཁྱེར་ཁུ་ཏའི་ནང་རེས་གཟའ་ཟླ་བའི་ཉིན་ཡེ་ཤུའི་ཆོས་དད་པ་དེ་དག་མི་དྲུག་རིག་ཤོག་འཁོར་ལོར་བསྡད་ནས་འགྲོ་བའི་སྐབས། སྦག་སྦག་འཁོར་ལོ་བཏང་ནས་ཡོང་མཁན་དྲག་སྤྱོད་པ་ཁ་ཤས་ཤིག་ནས་ཁོ་ཚོའི་འཁྲིས་སུ་སླེབས་སྐབས། དེ་གར་བཀག་ནས་མེ་མདའ་འཕེན་ནས་ དེ་དག་བསད་པའི་འགྲེལ་བརྗོད་བྱས་ཤག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་ཁག་ཅིག་བཙན་བྱོལ་དུ་འབྱོར་ཏེ་ལོ་60་འཁོར་གྲབས་ཡོད་པའི་སྐབས་འདིར། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཆ་ཤས་སུ། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཉིན་གསུམ་གྱི་རིང་གསུང་བཤད་དང་འགྲེམས་སྟོན་འཁྲབ་སྟོན་སོགས་ཀྱི་ལས་རིམ་ཁག་ཅིག་གོ་སྒྲིག་གནང་དང་གནང་མུས་ཡིན་པའི་སྐོར། ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་གནས་འདྲི་ཞུས་ཏེ་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཚོ་བཙན་བྱོལ་དུ་ཕེབས་འབྱོར་བྱུང་སྟེ་འདི་ལོ། ཕྱི་ལོ་2018་ཀྱི་ལོར་ལོ་ངོ་60་འཁོར་གྲབས་ཡོད་པའི་སྐབས་འདིར། བོད་མི་ཚོས་རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞུ་རྒྱུར། ཉེ་དུས་ཕྱི་ཟླ་3་པའི་ཚེས་31་གི་ཉིན་བཞུགས་སྒར་རྡ་རམ་ས་ལར་ཉི་མ་གཅིག་གི་མཛད་སྒོ་ཞིག་གནང་བའི་རྗེས་ལ། བཙན་བྱོལ་སྒྲིག་འཛུགས་ཀྱིས་རྒྱ་གར་གྱི་གཞུང་མང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུར། རྒྱལ་ས་ལྡི་ལི་གསར་པའི་ནང་དུ་ཡང་ཉི་མ་གསུམ་གྱི་རིང་ལ་གསུང་བཤད་དང་འགྲེམས་སྟོན་འཁྲབ་སྟོན་སོགས་ཀྱི་ལས་རིམ་ཁག་ཅིག་གོ་སྒྲིག་གནང་དང་གནང་མུས་ཡིན་པ་ལྟར། ལྡི་ལིའི་ལས་འཆར་ཁག་གི་སྐོར་ལ། ལས་འཆར་གོ་སྒྲིག་གནང་མཁན་ཕྱི་དྲིལ་དྲུང་ཆེ་བསོད་ནམས་ནོར་བུ་དྭགས་པོ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བསོད་ནམས་ནོར་བུ་དྭགས་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསོད་ནམས་ནོར་བུ་ལགས། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་མཛད་དེ་ལོ་ངོ་60་འཁོར་ལ་ཉེ་བ་ཡོད་རེད། ཨ་ནི་རྣམ་པ་ཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ལས་རིམ་ག་རེ་ག་རེ་གནང་ཡོད་པ་ཡིན་ན། ལོ། ད་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་India International Centre ལ་ཨ་ནི་བོད་ཀྱི་རིག་གཞུང་དུས་སྟོན་ཟེར་བའི་ཉི་མ་གསུམ་གྱི་མཛད་སྒོ་ཅིག་ཚེས་2་ནས་ཨ་ནི་ཚེས་4་བར་དུ་ཚུགས་ཀྱི་རེད། ད་ལྟ་མཛད་སྒོ་ལྟེ་བ་གཉིས་ལ་ཡ་ད་ལྟ་ང་ཚོའི་གི་ག་སོ་ཉི་མ་དང་པོའི་མཛད་སྒོ་དེ་ལ་ཡ་ཨ་ནི་རྒྱ་གར་ལྡི་ལི་གི་མངའ་སྡེའི་ཤི་ལ་དིག་ཤིད་འདུག་སེ་གི་ཆིབས་བསྒྱུར་གནང་ནས་ཨ་ནི་ང་ཚོའི་རིག་གཞུང་གི་དུས་སྟོན་གྱི་ད་མཛད་སྒོ་དེ་ལ་ཡ་དབུ་འབྱེད་འདུག་གནང་། དེ་སྐབས་དེ་ལ་ཡ་ད་ང་ཚོ་དེ་ང་ཚོ་ག་རེ་ཡོད་རེད་ཟེར་ན། གྷན་དྷི་པ་ལ་ཛ་ས་ཁུལ་དེ་ལ་ཡ་ད་ང་ཚོ་བོད་པའི་གི་ངོ་བོ་མཚོན་ཡག་གི་ཨ་ནི་བོད་པའི་དར་ལྕོག་རེད། ད་ནང་བཞིན་གྱི་ཨ་ནི་མཆོད་རྟེན་བཞེངས་ཡོད་རེད། འདི་ནང་ལ་ཡ་ཨ་ནི་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་བུ་གླིང་ག་རིག་གཞུང་བསྟི་གནས་ཁང་གི་ཐང་ག་བཞེངས་ཡག་རེད། ད་ནང་བཞིན་གྱི་རྟེན་བཞེངས་སྐུ་རྟེན་བཞེངས་ཡག་རེད། ཨ་ནི་བརྐོས་རྒྱབ་ཡག་རེད། ད་ནང་བཞིན་གྱི་ཁོ་རང་ཚོ་འཚེམ་དྲུབ་ལ་ཡོད་པའི་གི་ད་དངོས་རྫས་ཁག་འགྲེམས་སྟོན་དང་ཨ་ནི་འདི་ག་སོགས་ད་ཁོ་རང་ཚོ་གི་འདི་འདུག་སེ་འགྲེམས་སྟོན་ཞུས་ཡོད་རེད། ཨ་ནི་དེ་ནས་ང་ཚོ་དམིགས་བསལ་དུ་ལ་དྭགས་ཨ་ནི་བྱང་ཐང་ཧེ་ལེ་ནས་ཨ་ནི་འབྲོག་པ་ཁྱིམ་ཚང་ཅིག་མར་སླེབས་བྱས་བྱས་ཨ་ནི་དེ་ཨ་ནི་སྦ་གུར་འདུག་སེ་བྱས་རྒྱབ་བྱས་བྱས་འདིའི་ནང་ལ་ཡ་ད་གང་ཅི་འབྲོག་པའི་གི་ནང་ལ་ཡ་ཁྱིམ་གཅིག་ནང་ལ་ཡ་ད་དངོས་ཆས་རེད། བཟའ་བཅའ་རེད། གང་ཅི་ཡོད་མེད་ཀྱི་འགྲེམས་སྟོན་ཅིག་ཞུས་ཡོད་རེད། དེ་ནས་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གི་ཚན་པ་ཅིག་ཡོད་རེད། དེ་ནང་ལ་ཡ་ད་སྨན་རྩིས་ཁང་གི་ཨེམ་ཆི་རྟ་མགྲིན་ལགས་ཀྱིས་ཨ་ནི་སྨན་བརྟག་དཔྱད་བྱེད་ཡ་དང་ད་ནང་བཞིན་ཁོང་ཚོ་རྩིས་ཀྱི་ཡང་རྩིས་ཀྱི་ད་རྩིས་རྒྱབ་ཡ་ཅིག་བྱས། ཨ་ནི་དེ་ནས་སྨན་རྩིས་ཁང་གི་ཐང་ག་རེད། སྨན་རྩིས་ཁང་དང་འབྲེལ་བའི་གི་ཨ་ནི་སྨན་བཟོ་ཡག་གི་ད་གང་ཅི་རྒྱུ་ཆ་རེད། དེ་ཚང་མ་འགྲེམས་སྟོན་བྱས། གསོ་བ་རིག་པའི་གི་ཐོག་ནས་ད་ཅིག་གི་ཇ་རེད། ད་ནང་བཞིན་གྱི་ཨ་ནི་མཛེས་ཆ་སྟོན་ཡག་ལ་སོགས་པ་དེ་ནི་མང་པོ་ཞིག་གི་འདུག་སེ་འགྲེམས་སྟོན་ཞུས་བཞག་ཡོད་རེད། དེ་ནས་བདེ་སྐྱིད་གླིང་དང་རཱཇ་པུར་བུད་མེད་ཚོགས་པ། བདེ་སྐྱིད་གླིང་ད་གཞིས་ཆགས་དང་རཱཇ་པུར་གྱི་བུད་མེད་ཚོགས་པའི་གི་དེ་ནས་ག་རེ་ཡོད་ཟེར་ན་ང་ཚོ་ག་ཚོད་རེད། རུམ་གདན་འཐག་ཡག་དང་གྲམ་གདན་རྒྱག་ཡག་ད་ནང་བཞིན་པང་གདན་འཐག་ཡག་སྒ་འཐག་ཡག་དེ་འདྲའི་གི་ཅིག་འགྲེམས་སྟོན་དང་ལག་ཤེས་ཀྱི་ད་ཅིག་འདུག་སེ་ནས་ཞུས་བཞག་ཡོད་རེད། དེ་ནས་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་མཛོད་ཁང་གི་ཨ་ནི་དེབ་ད་བོད་དང་འབྲེལ་བའི་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་གི་དེབ་ཅིག་འགྲེམས་སྤེལ་དང་ཚོགས་འདུ་འདུག་ཞུ་ཡ་ཅིག་དེ་གྷན་དྷི་པ་ལ་ཛ་ཡི་འདུག་སེ། ཀ་མ་ལ་དེ་བི་གི་ཚོགས་ཁང་གི་གང་ཡང་ཐོག་དེ་ལ་ཡ་ག་རེ་ཡོད་ཟེར་ན། ཨ་ནི་ང་ཚོ་རྒྱུད་སྟོད་ཀྱི་ཨ་ནི་མར་ཚོན། མར་གྱི་ད་མཆོད་པ་བཞེངས་ཡག་དང་ད་ནང་བཞིན་གྱི་ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཡག་གི་འགྲེམས་སྟོན་ཅིག་ཡོད་རེད། དེ་མཉམ་དུ་ལ་ཡ་ཨ་ནི་ད་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཨ་ནི་བོད་ཀྱི་ཡིག་གཟུགས་ཀྱི་འགྲེམས་སྟོན་ཅིག་ཞུས་བྱས་ཡོད་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཨ་ནི་འགྲེམས་སྟོན་ཁང་གི་ཨ་ནི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གི་ཨ་ནི་པར་གྱི་འགྲེམས་སྟོན་རེད། དཔེ་མཛོད་ནང་ལ་ཡོད་པའི་བོད་པའི་གི་འགྲེམས་སྟོན་པར་གྱི་འགྲེམས་སྟོན་ད་ཁག་གསུམ་ཞིག་བྱས་རྗེས་འདུག་ཞུས་ནས་ཁྱད་པར་འདུག་ཞུས་པ་རེད། ཉིན་གུང་རྒྱབ་ལ་ཡ་གང་ཞུས་པ་ཟེར་ན་བཀའ་སློབ་ཁག་ཅིག་ད་ག་འདྲ་མར་གནང་ཡག་གི་དུས་སུ་གོ་སྒྲིག་ཞུས་པ་འདི་ནང་ལ་ག་རེ་ཟེར་ན། དང་པོ་དེ་ལ་ཡ་ཨ་ནི་སི་ཏུ་རིན་པོ་ཆེ་གིས་ཨ་ནི་ཡང་ག་འདྲ་ནང་ཆོས་ ནང་ཆོས་དང་འབྲེལ་བའི་ཐོག་ལ་ཡ་ད་mindfulness་དེའི་ཐོག་ལ་ཡ་བཀའ་སློབ་གནང་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་བཀའ་ཁྲི་ཟུར་པ་ཟམ་གདོང་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་ད་རིག་གཞུང་ཐོག་ལ་མཁས་དབང་ཀ་པི་ལ་ཝ་ཚན་རེད། ཨ་ནི་Professor Sondhi་གི་སྐུ་ཟླ་ཨ་ནི་མ་དྷུ་རི་སོན་དྷི། ཨ་ནི་དཔལ་ལྡན་སྲིད་སྐྱོང་བཅས་ཀྱི་ཁོང་གསུམ་གྱིས་ཨ་ནི་རྒྱ་གར་ད་India and Tibet Ancient Ties Current Bonds་ཟེར་ཡ་གི་བརྗོད་གཞིའི་ཐོག་ལ་ཡ་འདུག་སེ་བཀའ་སློབ་འདུག་གནང་བ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དྲི་བ་དྲིས་ལན་གནང་ཡ་དང་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་ནས་རིག་གཞུང་འཁྲབ་སྟོན་གནང་ཡ་སོགས་བྱས་ཏེ་ཁ་སང་གི་ད་ཉི་མ་འདི་མཛད་སྒོ་འདུག་སེ་བྱས་གྲུབ་པ་རེད། ད་དེ་རིང་ཉི་མ་གཉིས་པ་རེད། ཉི་མ་གཉིས་པ་འདི་ལ་ཡ་ག་རེ་ཡོད་ཟེར་ན་ང་ཚོ་ག་རེ་ཟེར་འགྲེམས་སྟོན་ཁང་ཡོད། འགྲེམས་སྟོན་འདི་ཚོ་ཡོད་པའི་ཐོག་ལ་ཡ་ཨ་ནི་དེ་ག་རེ་ཟེར་གློག་བརྙན་གྱི་དུས་སྟོན་ཅིག་འདུག་སེ་བྱས་གོ་སྒྲིག་ཞུས་ཡོད་རེད། ད་དེ་ནས་ཉིན་གུང་གསོལ་ཚིགས་གྲུབ་པའི་རྗེས་ལ་ཡ་ཨ་ནི་ཡང་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ལས་བྱེད་བསྟན་འཛིན་ཆོས་གྲུབ་དང་ཨ་ནི་བསྟན་འཛིན་དབང་ཕྱུག་གཉིས་ཀྱིས་ད་སློབ་མས་བླ་མ་ལ་ཡ་ཨ་ནི་ཕྱག་རྟགས་གསོལ་རས་དང་ཅིག་ཡང་ཕུལ་བ་རེད་ཟེར། དེ་ནས་ཡང་སྐར་མ་6་བྱས་པའི་གི་གློག་བརྙན་ཐུང་ཐུང་ཅིག་གཟིགས་འབུལ་ཞུས། ད་དེའི་རྗེས་ལ་ཡ་ད་གློག་བརྙན་རིང་ང་ཅིག་ཡོད་རེད། དེ་སྐར་མ་20་བྱས་རེད། དེ་ག་རེ་ཟེར་ན་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཨ་ནི་དཔལ་ལྡན་ཆོས་སྒྲོན་ལགས་ཀྱིས་ཨ་ནི་ང་ཚོ་བཙན་བྱོལ་ལ་སླེབས་པའི་རྗེས་ལ་ང་ཚོ་བོད་རིགས་ཚོ་ཨ་ནི་མ་ན་ལི་ད་དཔེར་ན་ད་ཅིག་བཙན་བྱོལ་ནང་སླེབས་པའི་སྒང་ལ་ཡ་ད་བོད་ཀྱི་ས་མཚམས་ས་ཁུལ་མང་པོ་ཅིག་ནས་ལ་ཡ་ལམ་བཟོ་བྱེད་ཡ་གི་གནས་ཚུལ་ཆགས་བསྡད་ཡོད། དེ་ཚོ་མང་གི་ད་ལྟ་ཀུ་ལུ་ཁུལ་ལ་ཡ་ད་དཔེར་ན་ཏོན་ཏོ་རེད། ཀུ་ལུ་རེད། མ་ན་ལི་རེད། དེ་ནས་འདིའི་ཁུལ་ལ་ཡ་རོ་ཐང་པཱས་ཁུལ་ལ་ཡ་དེ་ནས་བོད་པའི་གི་ཐོག་ནས་ལམ་བཟོ་བསྒྱུར་སྟངས་སྐོར་ལ་ཡ་ད་གློག་བརྙན་སྐར་མ་20་བྱས་པ་ཅིག་གཟིགས་འབུལ་ཞུས་པ་རེད། དེའི་རྗེས་ལ་ཡ་ཨ་ནི་ཡང་བསྐྱར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་Tibetan Odyssey་ཟེར་གྱི་ཅིག་བྱས་ཏེ་འདི་ཡང་སྐར་མ་25་ཅིག་བྱས་པའི་གི་ཡང་གློག་བརྙན་ཅིག་གཟིགས་འབུལ་ཞུས། འདི་ནང་ལ་མང་ཆེ་ཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་པ་ནས་བཟུང་བྱས་བྱས་ཨ་ནི་བཙན་བྱོལ་ནང་ལ་ཡ་ཨ་ནི་གཞིས་ཆགས་རེད། ད་ག་ནང་བཞིན་གྱི་ཤེས་ཡོན་རེད། རིག་གཞུང་རེད། ཨ་ནི་སྨན་དང་འབྲེལ་བའི་འཕྲོད་བསྟེན་ལ་སོགས་པ་ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་ནང་ལ་ཡ་བོད་དོན་ཁྱབ་སྤེལ་བྱེད་ཡ་སྐོར་ལ་ཡ་གློག་བརྙན་ཅིག་བཟོས་ཡོད་རེད། འདི་ནང་ལ་མང་ཆེ་ཅིག་བཙན་བྱོལ་ནང་ལ་ཨ་ནི་བོད་མིའི་གི་ག་རེ་ཟེར་ད་མར་གཟེངས་སུ་ཐོན་པའི་གི་ཐོག་ལ་ཡ་ཨ་ནི་ཡང་གློག་བརྙན་ཅིག་བཟོས། དེའི་རྗེས་ལ་ཡ་ཨ་ནི་དགོང་དག་ཡང་བོད་ཀྱི་ཟློས་གར་ཚོགས་པ་ནས་ཞབས་སྣ་འཁྲབ་སྟོན་བྱས་རྗེས་ཨ་ནི་དེ་རིང་གི་ལེའུ་འདི་ཚོ་བཟོས་པ་རེད་ཞུ་བ་ཡིན། སང་ཉིན་ང་ཚོ་བོད་ཀྱི་རིག་གཞུང་དུས་སྟོན་མཐའ་མ་དེ་ཆགས་བསྡད་ཡོད་རེད། མཐའ་མ་དེ་ལ་ཡ་ད་རིག་གཞུང་དུས་སྟོན་ད་ད་ལྟ་ཞུས་ནང་བཞིན་འདི་ཚོ་ཚང་མ་དེ་འགྲེམས་སྟོན་དང་འདི་ཚོ་ཡོད་རེད། ཨ་ནི་དམིགས་བསལ་གྱི་འདི་རྗེས་ལ་ཡ་ཨ་ནི་ང་ཚོ་མཇུག་བསྡོམས་བྱས་ཏེ་སང་ཉིན་ཉི་མ་མཐའ་མ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ང་རང་ཚོས་ད་ལྟ་ཅིག་རྒྱ་གར་ལ་ཐུགས་རྗེ་ལེགས་འབུལ་གྱི་འདུག་སེ་ལས་རིམ་ཁག་ཅིག་འདུག་སེ་གནང་གི་ཡོད་རེད། ལས་རིམ་འདི་ཚོ་ལ་ཨ་ནི་ཅིག་རྒྱ་གར་བ་ཚོས་དོ་སྣང་ཆེ་ལོས་བྱེད་ཀྱི་ཡོད་པ་ཡིན་ནམ། རྒྱ་གར་ཚོ་དོ་སྣང་ཧ་ལས་རེད། ང་ཚོའི་རིག་གཞུང་ལྡི་ལི་གི་ད་India International Centre་ཚུགས་དགོས་ཡ་དེ་རྒྱ་གར་དོན་དག་ཚུགས་བསྡད་ཡོད་རེད་བ། ཨ་ནི་དེ་ང་ཚོ་རིག་གཞུང་གི་འགྲེམས་སྟོན་དེ་ཨ་ནི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་གི་ལས་འཆར་གྱི་ཨ་ནི་ཆ་ཤས་ཆགས་བསྡད་ཡོད་རེད། དེ་ཉི་མ་དང་པོའི་ཉིན་ལ་ཡ་རྒྱ་གར་གྱི་ད་སྐུ་མགྲོན་གཙོ་བོ་དེ་ཨ་ནི་ལྡི་ལི་ས་གནས་ཀྱི་ཨ་ནི་Chief Minister་ཟུར་པ་ཤི་ལ་དིག་ཤིད་དུ་ཆིབས་བསྒྱུར་གནང་ཡོད་རེད། མཛད་སྒོ་དེ་ལ་ཡ་ཨ་ནི་རྒྱ་གར་གྱི་ད་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གཞུང་གི་ད་ལས་བྱེད་པ་རེད། དམག་མི་རེད། ཨ་ནི་ད་ནང་བཞིན་ཕྱི་སྲིད་དང་འབྲེལ་བའི་ལས་བྱེད་དེ་འདྲའི་གི་ད་ལས་བྱེད་ཟུར་པ་དང་ཨ་ནི་དེ་ནི་མང་པོ་ཞེ་པོ་ཅིག་ཕེབས་ཤག་ཧ་ལས་པའི་དོ་སྣང་ཆེན་པོ་གནང་གི་འདུག་དེ་སྐབས་དེ་ལ་ཡ་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ནས་ཨ་ནི་རྒྱ་གར་ལ་ཡ་ཐུགས་རྗེ་ཆེ་ཞུའི་གི་གཞས་གསར་པ་ཅིག་བརྩམས་གནང་ཡོད་རེད། གཞས་འདི་བཏང་བཏང་བྱས་བྱས་སྐུ་མགྲོན་གཙོ་བོ་རེད། ད་ནང་བཞིན་གྱི་ད་དེ་ཚོང་དེ་དེ་ག་ས་དབུ་འབྱེད་ཀྱི་མཛད་སྒོ་ལ་ཕེབས་པའི་རྒྱ་གར་ཚོ་ཧ་ལས་པའི་མགྱོགས་པོ་ཞེ་དྲག་གནང་སོང་། ལས་འཆར་ཁག་འདྲ་མི་འདྲ་ཡོད་རེད། འགྲེམས་སྟོན་འདྲ་མི་འདྲ་མང་པོ་ཡོད་རེད། དེ་འདྲའི་ཐོག་ལ་ཡ་བཅར་མཁན་ཧ་ལས་པའི་མང་པོ་ཞེ་དྲག་ཆགས་འདུག་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཞེ་དྲག་དགའ་པོ་བྱེད་ཀྱི་འདུག་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ད་མང་པོ་ཞིག་ཡོང་མཁན་ཚང་མས་ཀྱི་དགའ་པོ་དང་ཧ་ལས་པའི་གི་དགའ་པོ་ཆེན་པོ་བྱེད་ཀྱི་འདུག་ཞུ་བ་ཡིན། ལགས་སོ། བསོད་ནམས་ནོར་བུ་ལགས། ཉི་མ་དང་པོའི་ཉིན་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་སྤྱི་ཁྱབ་བློན་ཆེན་ཟུར་པ་ལྕམ་ཤི་ལ་དིག་ཤིད་དང་ད་ག་ནང་བཞིན་རྒྱ་གར་གྱི་ང་རང་ཚོའི་བོད་དོན་རྒྱབ་སྐྱོར་བ་དམ་པ་ཨེམ་ཨེལ་སོན་དྷི་གི་ལྕམ་མི་སི་སོན་དྷི་སོགས་ད་ག་ནང་བཞིན་ཀ་པི་ལ་ཝ་ཏ་སན་ཁོ་རང་ཚོས་བཀའ་མོལ་གནང་ཡོད་ས་རེད། ཁོ་རང་ཚོ་གསུམ་ཕྱིའི་མི་རེད། རྒྱ་གར་རེད། ཁོ་རང་ཚོས་ད་ཅིག་བཀའ་མོལ་གནང་བའི་སྙིང་དོན་དེ་ག་རེ་འདུག་ཁོང་ཚོའི་སྙིང་དོན་དེ་ག་རེ་ཟེར་ན་རྒྱ་གར་དང་བོད་གཉིས་ཀྱི་བར་དུ་འབྲེལ་བ་དེ་ཞེ་པོ་ཅིག་འབྲེལ་བ་གཏིང་ཟབ་པོ་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་གང་ཅིའི་ཐོག་ནས་གཏིང་ཞིག་ཟབ་པོ་ཆགས་བསྡད་ཡོད་རེད། ཡིན་ཙང་གོམས་གཤིས་འདི་ཨ་ནི་དེ་འབྲེལ་བ་འདི་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་ཙམ་མ་དེ་རྒྱ་གར་དང་བོད་ཟེར་དུས་ཙམ་པ་ལ་ད་གང་ཅི་ཅིག་ག་ཟེར་རིག་གཞུང་དང་དེ་རིགས་ཐོག་ནས་ཧ་ལས་པའི་གི་གཏིང་ཟབ་པོ་འབྲེལ་བ་ཡོད་པ་ཅིག་འདི་སུ་གང་གིས་ད་གང་ཅི་མེད་པ་བཟོ་མ་ཐུབ་ཡག་གི་གནས་ཚུལ་ཆགས་བསྡད་ཡོད་རེད་ཟེར་གི། བརྗོད་གཞི་འདི་རེད། ད་དེ་ད་ནི་བརྗོད་གཞི་འདི་ནི་ད་ནི་ཞུས་ནང་བཞིན་རེད་བ། རེད། བརྗོད་གཞི་འདི་ཐོག་ལ་བཀའ་སློབ་འདི་གནང་སོང་ཞུ་བ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཁག་ཅིག་བསྐྱངས་གནང་ཡོད་རེད། འདིའི་སྐོར་ལ་ང་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་བསོད་ནམས་ནོར་བུ་དྭགས་པོ་ལགས་བཀའ་འདྲི་ཁག་ཅིག་ཞུས་པ་ཡིན། བསོད་ནམས་ནོར་བུ་དྭགས་པོ་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOA་ལ་བཀའ་འདྲི་ཞུ་ཡ་གྱི་དུས་ཚོད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་ཡུལ་དེའི་ནང་ཆོས་དཔོན་བསྐོ་གཞག་བྱ་རྒྱུའི་ཐད་ཚོད་འཛིན་བྱས་པ་དེ་ནི། གནམ་བདག་ཆོས་ལུགས་པ་ཚོའི་ཆོས་དད་རང་དབང་ལ་འགལ་འཛོལ་བྱས་པ་ཞིག་མིན་ཞེས་བརྗོད་ཀྱི་ཡོད་པ་རེད། རྒྱ་ནག་དང་ཡེ་ཤུའི་གདན་ས་ཆེན་མོའི་དབར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་གནང་བཞིན་པའི་སྐབས་དེར། ཆོས་དཔོན་བསྐོ་གཞག་བྱེད་དབང་ཐད་ལ་མི་མཐུན་པའི་རྩོད་པ་ཡོད་བཞིན་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཕྱོགས་ཀྱི་གསར་འགྱུར་ཁག་གི་ནང་རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་ཚོས་རྒྱ་ནག་གཞུང་ནས་ཡེ་ཤུའི་གདན་ས་ཆེན་མོར་རྒྱ་ནག་ནང་དུ་ཆོས་དཔོན་བསྐོ་གཞག་ཞུ་རྒྱུའི་དབང་ཆ་ཆ་ཚང་མ་གནང་བ་དེ་ནི་གནམ་བདག་ཆོས་ལུགས་པ་ཚོའི་ཆོས་དད་རང་དབང་ལ་བརྩི་མེད་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པའི་སྐབས་འདིར། རྒྱ་ནག་གཞུང་གི་ཆོས་དོན་ལས་ཁུངས་ཀྱི་ཆེས་མཐོའི་འགོ་ཁྲིད་ཟུར་པ་ཁྲེན་ཙུན་རུང་གིས་གཟའ་མིག་དམར་གྱི་ཉིན་མོ་པེ་ཅིང་དུ། རྒྱ་ནག་གི་རྩ་ཁྲིམས་ནང་དུ་ཁ་གསལ་པོའི་ཐོག་ནས་རྒྱ་ནག་གི་ཆོས་ལུགས་ཀྱི་ཚོགས་པ་ཁག་དང་ཆོས་དོན་གྱི་ལས་དོན་ཁག་གི་ཐོག་ལ་ཕྱི་ཕྱོགས་ཀྱི་དོ་དམ་དང་ཐེ་བྱུས་བྱེད་མ་ཆོག་ཅེས་བཀོད་ཡོད་པ་དང་། རྩ་ཁྲིམས་དེའི་ནང་རྒྱ་ནག་གི་ཆོས་དོན་ལས་ཁུངས་ཚང་མར་རང་དབང་དང་རང་དོན་རང་གཅོད་ཀྱི་རྩ་འཛིན་ཞིག་འཛིན་དགོས་རྒྱུ་ལས། ཕྱིའི་དོ་དམ་དང་ཐེ་བྱུས་འོག་ཏུ་ཚུད་མི་ཆོག་ཞེས་བཀོད་ཡོད་པས། ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱེད་རྒྱུའི་ཐོབ་ཐང་ཆ་ཚང་གདན་ས་ཝེ་ཊི་ཀན་ལ་ཕུལ་གྱི་མེད་པ་དེ་ནི་རྩ་ཁྲིམས་འདི་དང་མཐུན་པ་ཞིག་ལས། གནམ་བདག་ཆོས་ལུགས་པ་ཚོའི་ཆོས་དད་རང་དབང་ལ་འགལ་འཛོལ་བྱས་པ་ཞིག་མིན་ཞེས་སོགས་བརྗོད་ཡོད་པ་རེད། རྒྱ་ནག་དང་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱི་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་གནང་བཞིན་པའི་སྐབས་འདིར། ཆོས་དཔོན་བསྐོ་གཞག་བྱེད་དབང་གི་ཐད་ལ་མི་མཐུན་པའི་རྩོད་པ་ཤུགས་ཆེ་ཡོད་མུས་ཡིན་པ་རེད། རྒྱ་ནག་དབུས་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལས་ཁུངས་ཀྱིས་སྤྱི་ཟླ་4པའི་ཚེས་3གྱི་ཉིན་མོ་གསར་འགོད་ལྷན་ཚོགས་བརྒྱུད་དེ། རྒྱ་ནག་གཞུང་གིས་ཆོས་དད་རང་དབང་སྲུང་སྐྱོབ་དང་ལག་ལེན་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་བ་ཞིག་བཏོན་ཡོད་པ་དེའི་ནང་། རྒྱ་ནག་དབུས་གཞུང་གི་ཆོས་དོན་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཟུར་པ་ཁྲེན་ཙུན་རུང་གིས་འགྲེལ་བརྗོད་བྱས་པའི་སྐབས་སུ། རྒྱབ་ཤ་དཀར་པོའི་ཡིག་ཆ་དེའི་སྐོར་གསར་འགོད་ལྷན་ཚོགས་ཐོག་ལ། རྒྱ་ནག་དང་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱི་འབྲེལ་བའི་གནས་སྟངས་སྐོར་འགྲེལ་བརྗོད་བྱེད་སྐབས། ད་ལྟའི་ཆར་ཕྱོགས་གཉིས་ཀྱི་དབར་ལ་འབྲེལ་བའི་བརྒྱུད་ལམ་ཞིག་ཡོད་མུས་ཡིན་པ་དང་། གནད་དོན་ཁག་གི་ཐོག་ལ་བརྒྱུད་ལམ་དེ་བརྒྱུད་དེ་བཀའ་བསྡུར་བྱེད་མུས་ཡིན་ལུགས་དང་། ཕྱོགས་གཉིས་ཀ་ནས་འབྲེལ་ལམ་གསར་འཛུགས་བྱེད་རྒྱུའི་འདོད་མོས་ཡོད་པ་བཞིན་འབད་བརྩོན་བྱེད་བཞིན་པ་ཡིན་ཞེས་བརྗོད་པ་མ་ཟད། རྒྱ་ནག་གཞུང་ནས་ཡེ་ཤུའི་གདན་ས་ཆེན་མོར་ཆོས་དཔོན་བསྐོ་གཞག་གི་ཐོབ་ཐང་ཆ་ཚང་སྤྲད་ཀྱི་མེད་པ་དེ་གནམ་བདག་ཆོས་ལུགས་པ་ཚོའི་ཆོས་དད་རང་དབང་ལ་བརྩི་མེད་བྱས་པ་ཞིག་ཡིན་པའི་བཤད་སྲོལ་དེ་ཚོར་ངོས་ལེན་མེད་ཅེས་བརྗོད་པ་མ་ཟད། རྒྱ་ནག་ནང་ས་འོག་གི་ཆོས་ཚོགས་ཟེར་བ་མེད་པ་དང་། རྒྱ་ནག་ནང་གི་ཆོས་ལུགས་ཀྱི་ལས་དོན་ཁག་རྒྱ་ནག་གི་ཁྱད་ཆོས་དང་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་དང་མཐུན་པ་ཞིག་དགོས་ཀྱི་རེད་ཅེས་ནན་བརྗོད་བྱས་པ་མ་ཟད། ཡང་རྒྱབ་ཤ་དཀར་པོའི་ཡིག་ཆ་དེའི་ནང་དུ་ཡང་། ཆོས་ཕྱོགས་ཀྱི་ཚོགས་པ་ཁག་དང་ལས་དོན་ཁག་དམར་ཤོག་གཞུང་གི་སྲིད་དབང་ལམ་ལུགས་ཀྱི་ལམ་སྟོན་དང་མཐུན་པ་ཞིག་དགོས་ཀྱི་རེད་ཅེས་བཀོད་ཡོད་པ་རེད། ཟླ་བ་སྔོན་མའི་རྒྱ་ནག་གི་གལ་ཆེའི་ཚོགས་ཆེན་ཁག་གཉིས་ཀྱི་ཐོག་ལ། རྒྱ་ནག་གི་ད་ཡོད་ཆོས་དོན་ལས་ཁུངས་དེ་བཞིན་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཁོངས་སུ་འཇུག་རྒྱུའི་ཐག་གཅོད་བྱས་ཡོད་པས། ཆོས་དོན་ཐད་ཀྱི་རྒྱ་ནག་དབུས་གཞུང་གི་དབང་ཆ་ཁག་ཆེ་རུ་བཏང་བ་དང་། དབུས་གཞུང་ནས་ཐད་ཀར་དོ་དམ་བྱེད་རྒྱུ་ཞེས་མཚོན་གྱི་ཡོད་པ་རེད། རྒྱ་ནག་དང་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱི་དབར་ལ་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་འབྲེལ་ལམ་གསར་པ་ཞིག་འཛུགས་རྒྱུའི་འབད་བརྩོན་ཁག་ལོ་ཤས་ནས་བྱེད་བཞིན་ཡོད་པ་དང་། ཟླ་བ་སྔོན་མའི་ཟླ་མཇུག་ཏུ་རྒྱ་ནག་གཞུང་ཕྱོགས་ཀྱི་དབྱིན་ཡུལ་གྱི་གསར་འགྱུར་ཁག་གི་ཐོག་ལ། རྒྱ་ནག་དང་ཡེ་ཤུའི་གདན་སའི་དབར་ལ་ཡེ་ཤུའི་ཆོས་དཔོན་བསྐོ་གཞག་གི་སྐོར་ལ་གྲོས་མཐུན་ཞིག་བཞག་ཐུབ་སྟེ། དངོས་སུ་འབྲེལ་ལམ་གསར་འཛུགས་བྱེད་རྒྱུའི་མཐའ་མའི་དུས་ལ་སླེབས་ཐུབ་ཡོད་ལུགས་ཀྱི་གནས་ཚུལ་སྤེལ་ཡོད་ན་ཡང་། གདན་ས་ཝེ་ཊི་ཀན་གྱིས་ཕན་ཚུན་དབར་ད་དུང་ཡང་མུ་མཐུད་དེ་གྲོས་མོལ་བྱེད་དགོས་རྒྱུ་ལས། གྲོས་མཐུན་འཇོག་ཐུབ་པའི་མཚམས་ལ་སླེབས་མེད་ཅེས་གསུངས་ཡོད་པ་རེད། འདས་པའི་ལོ་བཅུ་ཕྲག་མང་པོའི་རིང་རྒྱ་ནག་ནང་རྒྱ་ནག་གཞུང་གི་ཆོག་མཆན་ཡོད་པའི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་དང་། རྒྱ་ནག་གཞུང་ནས་དགག་བྱ་བྱས་པའི་ཡེ་ཤུའི་བླ་ཆེན་པོབ་ལ་དད་པ་ཞུ་མཁན་གྱི་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཁག་གི་དབར་མི་མཐུན་པའི་འགལ་ཟླ་ཆེན་པོ་ཞིག་ཡོད་མུས་ཡིན་པ་དང་། ཡེ་ཤུའི་བླ་ཆེན་པོབ་ལ་དད་པ་ཞུ་མཁན་ཆོས་ཚོགས་ཚོ་ལ་རྒྱ་ནག་གཞུང་ནས་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པས། ཁོ་ཚོ་ནི་གསང་བའི་ཐོག་ནས་ཆོས་བྱེད་པ་ལས། མངོན་གསལ་དོད་པོའི་ཐོག་ནས་ཆོས་བྱེད་མི་ནུས་པས། ས་འོག་གི་ཆོས་ཚོགས་ཞེས་འབོད་སྲོལ་ཡོད་ ཡོད་པ་རེད། དེའི་གོང་དུ་ཡེ་ཤུའི་གདན་ས་ཝེ་ཏི་ཀན་ནས་རྒྱ་ནག་དང་འབྲེལ་ལམ་བཟང་དུ་དང་། ས་འོག་གི་ཆོས་ཚོགས་ཁག་གི་མི་མང་ཚོའི་ཆོས་དད་རང་དབང་གི་ཆེད་དུ་རྒྱ་ནག་གཞུང་དང་གྲོས་མོལ་གནང་པའི་བརྒྱུད་རིམ་གྱི་ནང་། རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་ཆོས་དཔོན་བདུན་ལ་ངོས་ལེན་གནང་རྩིས་ཀྱི་གནས་ཚུལ་ཐོན་ཡོད་ན་ཡང་། ཡེ་ཤུའི་ཆོས་དད་པ་མང་པོས་དེར་སྐྱོན་བརྗོད་ཞུ་བཞིན་ཡོད་པ་དང་། གདན་ས་ཝེ་ཏི་ཀན་དང་པོབ་ཧྥ་རན་སིས་མཆོག་ནས་རྒྱ་ནག་གཞུང་ལ་བསྟུན་ཐབས་གནང་དྲགས་ཀྱི་འདུག་ཅེས་སྐྱོན་བརྗོད་ཞུ་མཁན་ཤུགས་ཆེ་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་སྔ་སྐུ་ཞབས་མར་ཊིན་ལུ་ཐར་ཀིང་དམ་པ་དེ་ཉིད་ཀྱིས་འཚེ་མེད་ཞི་བའི་ལྟ་གྲུབ་ཐོག་ནས་ཨ་མི་རི་ཀའི་ནང་སྤྱི་འབངས་ཐོབ་ཐང་འཐབ་རྩོད་ཆེད་མི་ས་ཡ་མང་པོ་བསྡུ་སྐོང་གནང་ཐུབ་ཡོད་པ་དང་། དུས་རབས་20པའི་ནང་ཨ་མི་རི་ཀའི་ཁྲིམས་གཞི་གལ་གནད་ཆེ་བ་གཉིས་ཏེ། 1964ལོར་སྤྱི་འབངས་ཐོབ་ཐང་གི་ཁྲིམས་ཡིག་དང་། 1965ལོར་འོས་བསྡུའི་ཐོབ་ཐང་གི་ཁྲིམས་ཡིག་གཏན་འབེབས་གནང་རྒྱུའི་ཐད་ཁོང་གིས་ཐུགས་འགན་བཞེས་ཡོད་ཅིང་། ད་རིང་སྤྱི་ཟླ་4པའི་ཚེས་4ཉིན་ནི་སྐུ་ཞབས་མར་ཊིན་ལུ་ཐར་ཀིང་སྐུ་གྲོངས་ཏེ་ད་ཆ་ལོ་ངོ་50ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ་དང་། དེ་བཞིན་ཁོང་གི་མཛད་རྗེས་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་ཨ་མི་རི་ཀའི་ནང་སྤྱི་དམངས་ཐོབ་ཐང་རྩོད་ལེན་པ་ཌོག་ཊར་མར་ཊིན་ལུ་ཐར་ཀིང་གཞོན་པ་མཆོག་ཕྱི་ལོ་1968ཟླ་བ་4པའི་ཚེས་4ཉིན་ཨ་མི་རི་ཀའི་མངའ་སྡེ་ཊེ་ནེ་སིའི་གྲོང་ཁྱེར་མེམ་ཕིས་ནང་ཡོད་མགྲོན་ཁང་ཞིག་ཏུ་སྐུ་གྲོངས་བྱས་ཡོད་པ་དང་། ལོ་དེའི་སྤྱི་ཟླ་4པའི་ཚེས་9ཉིན་བཀུར་འོས་མར་ཊིན་ལུ་ཐར་ཀིང་གཞོན་པའི་ཕུང་མཆོད་ཆེད་ཁོང་གི་སྐུ་ཕུང་གདན་ཞུ་བྱས་ཡོད་པ་རེད། ཁོང་གི་ཚེས་གྲངས་ཀྱི་ཉིན་ཤས་གོང་དེ་ནི་ཕྱི་ཟླ་4པའི་ཚེས་4ཉིན་རྗེས་སུ་གྲོང་ཁྱེར་དེའི་ནང་ཡོད་པའི་ལོ་རེན་མགྲོན་ཁང་གི་མདའ་ཡབ་དེར་སྐུ་ཞབས་མར་ཊིན་ལུ་ཐར་ཀིང་ལྐོག་གསོད་བྱས་ཡོད་པའི་ནག་ཉེས་ར་སྤྲོད་བྱས་པའི་མི་དེ་ཡིས་མེ་མདའ་བརྒྱབ་སྟེ་ཁོང་བཀྲོངས་ཡོད་པ་རེད། ལྐོག་བཀྲོངས་བྱས་པའི་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་ཕུང་མཆོད་སྐབས་གྲལ་གཉིས་ནས་ཁོང་གི་སྐུ་ཕུང་ཡོད་པའི་ཞིང་པའི་དུར་འདྲེན་འཁོར་ལོར་དྲུད་པའི་སྐབས་ཁོང་འཁྲུངས་ཡུལ་གྲོང་ཁྱེར་ཨ་ཊ་ལན་ཊའི་སྲང་ལམ་དུ་མི་འབུམ་གཅིག་ལྷག་བང་བསྒྲིགས་ནས་བསྡད་ཡོད་པ་རེད་འདུག། སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་རོ་བར་ཁེ་ནེ་ཌི་དང་སྐབས་དེའི་འབྱུང་འགྱུར་ཨ་མི་རི་ཀའི་སྲིད་འཛིན་རི་ཅར་ནིག་སོན། དེ་བཞིན་སྤྱི་དམངས་ཐོབ་ཐང་དོན་གཉེར་བ་བཀུར་འོས་ཇེ་སི་ཇེག་སན་ཐེ་བའི་དུས་རབས་དེའི་སྐབས་ཀྱི་སྐད་གྲགས་ཅན་གྱི་མི་སྣ་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད་འདུག། དེ་ཡང་རྒྱལ་ས་ཝ་ཤིང་ཊོན་ནང་གསར་དུ་བཞེངས་པའི་ཌོག་ཊར་མར་ཊིན་ལུ་ཐར་ཀིང་མཆོག་གི་དྲན་རྟེན་འདྲ་སྐུ་སྒོ་འབྱེད་སྐབས་སྤྱི་དམངས་ཐོབ་ཐང་དོན་གཉེར་བ་བཀུར་འོས་ཇེ་སི་ཇེག་སན་ཡིས་2011ལོའི་སྤྱི་ཟླ་8པའི་ནང་འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་གསུངས་ན། He's really is a symbol of power and justice and peace and reconciliation. But we had to win. ཁོང་ནི་ནུས་ཤུགས་དང་དྲང་བདེན། ཞི་བདེ་དང་འགྲིག་འཇགས་ཀྱི་མཚོན་རྟགས་ངོ་མ་དེ་ཡིན་པ་དང་། འོན་ཀྱང་འགྲིག་འཇགས་ཡོང་རྒྱུར་ང་ཚོས་འཐབ་རྩོད་ཧ་ཅང་ཆེན་པོ་དེ་འདྲ་རྒྱལ་ཁ་ཐོབ་དགོས་ཡོད་པ་དང་། མངའ་སྡེ་ཨ་ལ་བ་མའི་མོན་ཊོ་གོ་མེ་རིའི་འཐབ་རྩོད་དེའི་ནང་ཁ་གཏད་གདོང་ལེན་དང་འཐབ་རྩོད་དེ་རྒྱལ་ཁ་ཐོབ་རྒྱུར་བཟོད་བསྲན་ཡང་བྱས་ཡོད་པའི་སྐོར་ཨ་མི་རི་ཀའི་སྤྱི་དམངས་ཐོབ་ཐང་དོན་གཉེར་བ་སྐུ་ཞབས་ཇེ་སི་ཇེག་སན་གྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། གོང་ཞུས་མོན་ཊོ་གོ་མེ་རིའི་ཞི་བའི་འཐབ་རྩོད་སྐབས་བདེ་འཇགས་ཉེན་རྟོག་པས། You are ordered to disperse. This march will not continue. ཁྱེད་རང་ཚོ་ས་གནས་ནས་ཁ་འཐོར་དགོས་པ་དང་གོམ་བགྲོད་དེ་མུ་མཐུད་བྱ་རྒྱུ་མིན་པ་རེད། གོང་ཞུས་མངའ་སྡེ་ཨ་ལ་བ་མའི་ནང་གི་འཐབ་རྩོད་དེ་ཨ་མི་རི་ཀའི་ལྷོ་ཕྱོགས་ས་ཁུལ་མང་པོ་ཞིག་གི་ནང་མི་རིགས་ནག་པོ་ཚོར་འོས་བསྡུའི་ཐོབ་ཐང་མ་སྤྲད་པ་དེར་ངོ་རྒོལ་ཡིན་པ་དང་། དེའི་རྗེས་མི་གསོད་ཁྲག་སྦྱོར་གྱིས་རེས་གཟའ་ཉི་མ་ཟེར་བའི་གྲོང་ཁྱེར་སེལ་མ་ནང་ཞི་བའི་ཡུལ་མིའི་ཐོག་ཉེན་རྟོག་པའི་དྲག་སྤྱོད་ཀྱི་གནས་ཚུལ་མང་པོ་ཞིག་བྱུང་ཡོད་པ་རེད། སྐབས་དེར་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ལི་ཝིས་སློབ་ཕྲུག་ངོ་རྒོལ་བའི་འགོ་ཁྲིད་ཞིག་ཡིན་པ་དང་། ཁོང་གིས་གསུངས་ན། They came toward us, beating us with nightsticks, trampling us with horses, releasing the tear gas. ཁོང་ཚོ་ང་ཚོའི་ཕྱོགས་སུ་ཡོང་བ་དང་གློག་རྒྱུག་གི་རྡུང་རྡེག་བཏང་བ་དང་། རྟའི་རྡོག་རྫིས་བཏང་བཅུག་པ། དེ་བཞིན་མིག་ཆུ་འདོན་བྱེད་ཀྱི་དུག་རླངས་བཏང་སོང་། མངའ་སྡེའི་དམག་མི་ཞིག་ནས་ངའི་མགོ་ལ་གློག་རྒྱུག་གཞུས་པ་དང་། ཟམ་པ་དེར་ངའི་ཀླད་པར་འཁྲུག་རྐྱེན་བྱུང་སོང་ཅེས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཇོན་ལི་ཝིས་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་སྐབས་དེར་བུད་མེད་ཞིག་གིས། མི་སུ་ཞིག་ཨེམ་ཆི་རྩར་ཁྲིད་རྒྱུ་དང་ལེན་ཡོད་ན། སྐབས་དེར་ང་རང་ཤི་རྒྱུ་ཡིན་པ་བསམ་བྱུང་། ངའི་བསམ་པར་ང་འཆི་བདག་མཐོང་བྱུང་ཅེས་ད་ཆ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཡིན་པ་དང་། སྐབས་དེར་སློབ་ཕྲུག་ངོ་རྒོལ་འགོ་ཁྲིད་ཡིན་པ་སྐུ་ཞབས་ཇོན་ལི་ཝི་སིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་སྐབས་དེར་བྱུང་བའི་དྲག་སྤྱོད་ཀྱི་གནས་ཚུལ་བརྙན་འཕྲིན་ཐོག་རྒྱང་སྲིང་བྱས་པ་དེ་ཡིས་རྒྱལ་ཡོངས་ནང་སྡུག་སྐད་ཤོར་ཡོད་པ་དང་། དེ་ཡང་སྤྱི་དམངས་ཐོབ་ཐང་རྩོད་ལེན་པ་ཌོག་ཊར་མར་ཊིན་ལུ་ཐར་ཀིང་གིས། We must let the world know that it is necessary to protest this threefold evil. The problem of the denial of the right to vote. ཉེན་རྟོག་པའི་གདུག་རྩུབ་ཀྱི་བྱ་སྤྱོད་དང་འོས་བསྡུའི་ཐོབ་ཐང་མ་སྤྲད་པའི་དཀའ་རྙོག་ལ་ངོ་རྒོལ་བྱ་རྒྱུ་དགོས་གནད་ཅན་ཡིན་པ་འཛམ་གླིང་གིས་ངེས་པར་དུ་ཤེས་རྟོགས་དགོས་པའི་སྐོར་1965འི་ངོ་རྒོལ་ལས་འགུལ་སྐབས་སྐུ་ཞབས་མར་ཊིན་ལུ་ཐར་ཀིང་གིས་འགྲེལ་བརྗོད་གནང་གི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་བྱུང་བའི་ཉིན་ཤས་རྗེས་སྐུ་ཞབས་མར་ཊིན་ལུ་ཐར་ཀིང་གིས་གྲོང་ཁྱེར་སལ་མ་ནས་མངའ་སྡེ་ཨ་ལ་བྷ་མའི་རྒྱལ་ས་མོན་ཊོ་གོ་མེ་རི་བར་མི་སྟོང་ཕྲག་མང་པོ་ཡོད་པའི་གོམ་བགྲོད་ལས་འགུལ་བྱེད་ཆོག་རྒྱུ་ཁྲིམས་ཁང་གིས་ཆོག་མཆན་གནང་ཡོད་པ་རེད་འདུག། དེ་ཡང་གྲོས་ཚོགས་འཐུས་མི་ཇོན་ལེ་ཝིས་ཡིས། Martin Luther King Jr. came by to visit me in my hospital room and said, "John, don't worry, we will make it from Selma to Montgomery." And the Voting Rights Act. མར་ཊིན་ལུ་ཐར་ཀིང་གཞོན་པ་ང་སྨན་བཅོས་བྱེད་སའི་སྨན་ཁང་གི་ཁང་ཆུང་ནང་ཕེབས་པ་དང་། སྐུ་ཞབས་ཇོན་སེམས་ཁྲལ་མ་བྱེད། ང་ཚོ་གྲོང་ཁྱེར་སལ་མ་ནས་མོན་ཊོ་གོ་མེ་རི་བར་གོམ་བགྲོད་བྱ་རྒྱུ་དང་། འོས་བསྡུའི་ཐོབ་ཐང་ཁྲིམས་ཡིག་དེ་གཏན་འབེབས་ཡོང་རྒྱུ་ཡིན་པའི་སྐོར་ང་ལ་གསུངས་བྱུང་ཅེས་གྲོས་ཚོགས་འཐུས་མི་ཇོན་ལེ་ཝིས་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ནས་ལོ་གཅིག་ཕྱིན་པའི་རྗེས་ཨ་མི་རི་ཀའི་སྲིད་འཛིན་ལིན་ཊོན་ཇོན་སོན་ཡིས་སྤྱི་དམངས་ཐོབ་ཐང་གི་ཁྲིམས་འཆར་ཁྲིམས་ཡིག་ལ་ས་རྟགས་བསྐྱོན་པ་དང་། སྐུ་ཞབས་མར་ཊིན་ལུ་ཐར་ཀིང་གི་ཞི་བའི་ངོ་རྒོལ་གྱི་ཐབས་ཇུས་དེ་ཡིས་ཕྱི་ལོ་1965་ལོར་འོས་བསྡུའི་ཐོབ་ཐང་གི་ཁྲིམས་ཡིག་ལ་སྲིད་འཛིན་མཆོག་གིས་མཚན་རྟགས་བསྐྱོན་རྒྱུའི་གནས་ཚུལ་ཞིག་བཟོས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ནང་སྤྱི་དམངས་ཐོབ་ཐང་གི་འགོ་ཁྲིད་ཡིན་པ་སྐུ་ཞབས་ཇེ་སི་ཇེག་སན་ཡིས། Well, he believed in the legal process. He thought litigation alone was too slow. You needed litigation, demonstration, and legislation. སྐུ་ཞབས་མར་ཊིན་ལུ་ཐར་གྱིས་ཁྲིམས་མཐུན་བརྒྱུད་རིམ་ལ་ཡིད་ཆེས་གནང་གི་ཡོད་པ་དང་། ཁ་མཆུ་གཅིག་པུ་ཧ་ཅང་དལ་པོ་ཡིན་པའི་བསམ་ཤེས་གནང་གི་ཡོད་པ་རེད། ཁ་མཆུ་དང་རྔམ་སྟོན་ཁྲོམ་སྐོར་ལས་འགུལ་དེ་བཞིན་ཁྲིམས་བཟོ་དགོས་མཁོ་ཡོད་པ་དང་། མི་དམངས་མང་ཚོགས་འགྱུར་བ་གཏོང་རྒྱུར་མང་ཚོགས་ཀྱི་ལས་འགུལ་ལ་ཡིད་ཆེས་གནང་བ་དང་། མང་ཚོགས་ཀྱི་བསམ་ཚུལ་ལ་འགྱུར་བ་གཏོང་རྒྱུ་དེ་ཡིས་ང་ཚོའི་གོམ་བགྲོད་བྱ་རྒྱུ་དགོས་གལ་ཡིན་པ་བཟོས་སོང་ཅེས་སྤྱི་དམངས་ཐོབ་ཐང་རྩོད་ལེན་པ་བཀུར་འོས་ཇེ་སི་ཇེག་སན་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། མི་དམངས་མང་ཚོགས་ཀྱི་གོམ་བགྲོད་སྐད་གྲགས་ཆེ་ཤོས་དེ་ཕྱི་ལོ་1963་ལོའི་ཟླ་བ་3་པའི་ནང་རྒྱལ་ས་ཝ་ཤིང་ཊོན་ནང་བྱས་པ་དེ་ཡིན་པ་དང་། སྐབས་དེར་བཀུར་འོས་ཌོག་ཊར་མར་ཊིན་ལུ་ཐར་ཀིང་མཆོག་གི་གསུང་བཤད་སྐད་གྲགས་ཅན། ང་ལ་རྨི་ལམ་ཞིག་ཡོད། ཡང་ན་ང་ལ་འཆར་སྣང་ཞིག་ཡོད་ཅེས་པ་དེ་ཉན་རྒྱུར་ཕལ་ཆེར་མི་250,000་ཙམ་འདུ་འཛོམས་བྱས་ཡོད་པ་རེད། དེ་ནི་ཚེ་གཡོག་བཀོལ་བའི་རྒྱབ་འཛུགས་སྐྲུན་བྱས་པའི་རྒྱལ་ཁབ་ནང་རང་དབང་དང་ཐོབ་ཐང་འདྲ་མཉམ་གྱི་རྨི་ལམ་ཞིག་ཡིན་པ་རེད། ནིའུ་ཡོག་ཊའིམ་གསར་ཤོག་གི་གསར་འགོད་པ་ཨལ་ཁལ་ཝེལ་སྐུ་ཞབས་མར་ཊིན་ལུ་ཐར་ཀིང་ལ་རྗེས་འདེད་བྱ་རྒྱུར་གྲོང་ཁྱེར་མེམ་ཕིས་ལ་བཏང་ཡོད་པ་དང་། ཁོང་གིས་གསུངས་ན། What was on King's mind and what he wanted to talk to me about was what he called the Poor People's Campaign. He said, སྐུ་ཞབས་ཀིང་གི་བསམ་བློའི་ནང་གང་ཡོད་པ་དང་ང་ལ་གང་གསུང་འདོད་ཡོད་པ་དེ་ནི་ཁོང་གིས་འགྲེལ་བརྗོད་གནང་བའི་མི་སྐྱོ་བོའི་ལས་འགུལ་ཡིན་པ་དང་། ཁོང་གིས་གསུང་ཡག་ལ་ཡུལ་རྒྱ་ཁྱབ་ནས་མི་སྐྱོ་བོ་བསྡུ་རུབ་བྱས་ཏེ་རྒྱལ་ས་ཝ་ཤིང་ཊོན་ནང་འདུས་ཏེ་ཞི་འགྲིག་གི་གནས་ཚུལ་མ་བྱུང་བར་ཨ་མི་རི་ཀའི་གཞུང་གི་ལས་དོན་མཚམས་འཇོག་གནང་རྒྱུ་ཡིན་ཅེས་གསུངས་ཡོད་པའི་སྐོར་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཨལ་ཁོལ་ཝེལ་གྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། སྤྱི་དམངས་ཐོབ་ཐང་གི་ཁྲིམས་གཞི་གཏན་འབེབས་བྱས་པ་དེ་ཡིས་ཕྱི་ལོ་1960འི་ནང་ཁྲིམས་མཐུན་གྱི་བསྒྱུར་བཅོས་གཏང་དགོས་བྱུང་ཡོད་པ་དང་། འོན་ཀྱང་དོན་དམ་གྱི་འགྱུར་བ་དེ་ཧ་ཅང་དལ་པོ་བྱུང་ཡོད་པ་དོན་གཉེར་བ་ཚོས་བརྗོད་ཀྱི་ཡོད་པ་རེད་འདུག། བཀུར་འོས་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་ཞི་བའི་ངོ་རྒོལ་ལས་འགུལ་མཛད་རྗེས་དེ་མུ་མཐུད་གནས་ཡོད་པ་དང་། ཉེ་ཆར་རང་རྒྱལ་ས་ཝ་ཤིང་ཊོན་ནང་ང་ཚོའི་ཚེ་སྲོག་ཞེས་གོམ་བགྲོད་ཀྱི་འདུ་འཛོམས་ཤིག་བྱས་ཡོད་པ་དང་། དེའི་ཁྲོད་བཀུར་འོས་མར་ཊིན་ལུ་ཐར་ཀིང་མཆོག་གི་ཚ་མོ་ཡང་མཉམ་ཞུགས་བྱས་ཡོད་པ་རེད། ཕྱི་ལོ་1968་ལོར་ཁོང་མ་གྲོངས་གོང་སྐུ་ཞབས་ཌོག་ཊར་མར་ཊིན་ལུ་ཐར་ཀིང་མཆོག་གིས་ཐོབ་ཐང་འདྲ་མཉམ་ཆེད་འཚེ་མེད་ཞི་བའི་ལས་འགུལ་སྤེལ་བར་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་གནང་ཡོད་པ་དང་། ད་ཆ་ཨ་མི་རི་ཀའི་ནང་སློབ་གྲྭ་གྲངས་100་ལྷག་དང་སྲང་ལམ་900་ལྷག་གི་ཐོག་ཁོང་གི་མཚན་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དེ་རིང་སྟེ་ལོ་50་ཐམ་པ་འཁོར་བའི་དུས་དྲན་གྱི་ཉིན་མོ་འདིར། ང་ཚོས་ལྐོག་གསོད་ཐེབས་པའི་སྤྱི་འབངས་ཀྱི་ཐོབ་ཐང་སྲུང་སྐྱོབ་འགོ་ཁྲིད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཌོག་ཊར་མར་ཊིན་ལུ་ཐར་ཀིང་ལ་མྱ་ངན་བྱེད་པ་ཡིན། 1929་ལོར་ཨེ་ཊ་ལན་ཊ་གྲོང་ཁྱེར་གྱི་ཡེ་ཤུའི་ཆོས་ཚན་བེབ་ཊི་སི་ཊི་གི་ཆོས་དཔོན་ཞིག་གི་ཁྱིམ་དུ་འཁྲུངས་ཤིང་། ལོ་ན་གཞོན་པའི་མར་ཊིན་ནི་སྤྱང་གྲུང་ལྡན་པས་ལོ་15འི་སྟེང་མོར་ཧའོ་སི་ཁོ་ལེ་ཇི་ཟེར་བའི་སློབ་གྲྭ་ཆེན་མོར་འཛུལ་ནས། རིགས་རུས་འདྲ་མཉམ་གྱི་ཐད་ཁ་གསང་བའི་གོང་སྤེལ་གཏོང་མཁན་ཌོག་ཊར་བེན་ཇ་མིན་མེ་སི་གི་ལམ་སྟོན་འོག་ཏུ་ཆོས་ལུགས་རིག་པ་ལ་སློབ་གཉེར་གནང་བ་རེད། 1955་ལོར་མར་ཊིན་ལུ་ཐར་ཀིང་ལ་བོ་སི་ཏོན་གཙུག་ལག་སློབ་གཉེར་ཁང་དུ་ཆོས་ལུགས་རིག་པའི་ཐད་ཀྱི་འབུམ་རམས་པའི་ཕྱག་འཁྱེར་ཐོབ་པ་རེད། ལོ་དེར་ཁོང་གིས་སྤྱི་དམངས་ཐོབ་ཐང་ལས་འགུལ་ཐད་དམིགས་བསལ་གྱི་གཏམ་བཤད་ཐོག་མ་གནང་སྟེ། མངའ་སྡེ་ཨ་ལ་བ་མ་གི་གྲོང་ཁྱེར་མོང་གོ་མ་རིའི་ནང་དུ་ངོ་རྒོལ་བྱས་ནས། སྤྱི་སྤྱོད་རླངས་འཁོར་ལ་མི་འདུག་རྒྱུའི་ལས་འགུལ་འགོ་བརྩམས་པ་རེད། ཨ་ལ་བ་མ་གི་གྲོང་ཁྱེར་གྱི་སྐབས་དེའི་མི་རིགས་དབྱེ་འབྱེད་ཀྱི་ཁྲིམས་ཡིག་ལྟར་ན། མི་རིགས་ནག་པོ་རྣམས་ནི་སྤྱི་སྤྱོད་རླངས་འཁོར་གྱི་རྒྱབ་ལོགས་སུ་སྡོད་དགོས་པ་དང་། མི་རིགས་དཀར་པོ་རྣམས་ལ་རྐུབ་སྟེགས་སྤྲོད་དགོས་པ་ཞིག་ཡིན། ཡིན་ན་ཡང་1955་ལོའི་ཟླ་བ་12་པའི་ཚེས་1་གི་ཉིན། ཨ་རིའི་ཨ་ཧྥེ་རི་ཁའི་མི་རྒྱུད་ཡིན་པ་རོ་ས་ཕར་ཁི་སི་ནི། ཉིན་གཅིག་རིང་གི་ལས་ཀ་ཁག་པོ་ལ་བརྟེན་ཐང་ཆད་ཡོད་པའི་སྐབས་སུ། མོའི་རྐུབ་སྟེགས་ནི་སྤྱི་སྤྱོད་རླངས་འཁོར་ནང་ཡོང་མཁན་མི་རིགས་དཀར་པོ་ལ་མ་སྤྲད་པ་རེད། དེ་ལ་བརྟེན་ནས་མོ་རང་འཛིན་བཟུང་བྱས་ཤིང་དཔལ་འབྱོར་ཉེས་ཆད་བཅད་པ་རེད། ཉིན་བཞིའི་རྗེས་སུ་ཌོག་ཊར་ཁིང་གིས་སྤྱི་སྤྱོད་རླངས་འཁོར་ལ་མི་སྡོད་པའི་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་། སྐབས་དེར་ཨ་ཧྥེ་རི་ཁའི་མི་རྒྱུད་ཡིན་པའི་ཨ་རི་བ་རྣམས་ཀྱིས་སྤྱི་སྤྱོད་རླངས་འཁོར་ལ་མ་བསྡད་པར་གོམ་པ་བརྒྱབ་པ་རེད། ངོ་རྒོལ་ལས་འགུལ་དེ་ནི་1955ལོའི་ཟླ་བ་12པའི་ཚེས་5གི་ཉིན་འགོ་ཚུགས་ཤིང་། 1956ལོའི་ཟླ་བ་12པའི་ཚེས་20གི་ཉིན་མཇུག་བསྒྲིལ་བ་རེད། མཐའ་མར་ཨ་རིའི་ཆེས་མཐོ་བའི་ཁྲིམས་ཁང་གིས་གྲོང་ཁྱེར་མོང་གོ་མེ་རི་ལ། ཁོ་ཚོའི་སྤྱི་སྤྱོད་རླངས་འཁོར་གྱི་ལམ་ལུགས་དེ་མི་རིགས་དཀར་ནག་གི་དབྱེ་བ་མེད་པ་བྱེད་དགོས་ཞེས་བཀའ་ཕབ་པ་རེད། སྤྱི་སྤྱོད་རླངས་འཁོར་ནང་མི་སྡོད་པའི་ལས་འགུལ་དེ་ནི་ཨ་རིའི་ནང་མི་རིགས་དབྱེ་འབྱེད་ལ་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཐོག་མ་དེ་ལ་ངོས་འཛིན་བྱེད་ཀྱི་ཡོད། འཚེ་མེད་ཞི་བའི་ཐབས་ལམ་བསྟེན་ནས་འགྱུར་བ་ཆེན་པོ་བཟོ་མཁན་གན་དྷི་ལགས་ཀྱིས་ཌོག་ཊར་ཁིང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད། 1968ལོར་སྐུ་གཤེགས་རག་བར་དུ་ཌོག་ཊར་ཁིང་གིས་མཚམས་འཇོག་ངོ་རྒོལ་དང་མར་ཙོག་ནས་ཞི་རྒོལ། འཚེ་མེད་ཞི་བའི་གོམ་བགྲོད། དེ་བཞིན་དུ་འཚེ་མེད་ཞི་བའི་མི་བསྟུན་པའི་ངོ་རྒོལ་སོགས་མང་པོ་གོ་སྒྲིག་བྱས་པ་རེད། 1964ལོའི་ཟླ་བ་7པའི་ཚེས་2ཀྱི་ཉིན། སྤྱི་འབངས་ཐོབ་ཐང་ཁྲིམས་ཡིག་ལ་མཚན་རྟགས་བསྐྱོན་ཏེ། སྤྱི་གཞུང་གི་འདུ་འཛོམས་བྱེད་སར་མི་རིགས་ལོགས་སུ་བཀར་མི་ཆོག་པ་དང་། རིགས་རྒྱུད་དང་ཁ་མདོག་ཆོས་ལུགས། སྐྱེས་ཕོ་མོ། ཡང་ན་ཡོང་ཁུངས་རྒྱལ་ཁབ་ལ་བརྟེན་ནས་ལས་ཀ་སྤྲོད་པའི་སྐབས་སུ་དབྱེ་འབྱེད་བྱས་མི་ཆོག་པ་བཟོས་ཏེ། ཌོག་ཊར་ཁིང་དང་སྤྱི་འབངས་ཀྱི་ཐོབ་ཐང་དོན་གཉེར་བ་སྟོང་ཕྲག་མང་པོའི་ལས་དོན་ལ་གྲུབ་འབྲས་ཐོན་པ་རེད། ཁོང་གིས་འཚེ་མེད་ཞི་བའི་ངོ་རྒོལ་བྱས་ནས་རིགས་རྒྱུད་ལ་བལྟས་ཏེ་ཕྱོགས་ལྷུང་གི་ལྟ་ཚུལ་འཛིན་པར་ངོ་རྒོལ་བྱས་པ་དང་། ཌོག་ཊར་ཁིང་ལ་1964གི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད། སྐབས་དེར་ཁོང་ནི་དགུང་ལོ་35ཡིན་པས། དེ་དུས་ཀྱི་གཟེངས་རྟགས་དེ་ཐོབ་མཁན་ལོ་ན་གཞོན་ཤོས་སུ་ཆགས་པ་རེད། 1968ལོའི་ཟླ་བ་4པའི་ཚེས་4གི་ཉིན། ཌོག་ཊར་ཁིང་ནི་མངའ་སྡེ་ཊེ་ནེ་སི་གི་གྲོང་ཁྱེར་མེམ་ཧྥི་སིའི་ནང་གི་མགྲོན་ཁང་ཞིག་གི་ཁྱམས་རར་བསྡད་ཡོད་པའི་སྐབས་སུ། རྐུན་མ་དང་མི་རིགས་འཐེན་འཁྱེར་བ་ཇེམ་སི་ཨོར་རེ་ཡིས་མེ་མདའ་བརྒྱབ་སྟེ་བསད་པ་རེད། སྐུ་གཤེགས་པའི་སྐབས་དེར་ཌོག་ཊར་ཁིང་ནི་དགུང་ལོ་39ལ་སོན་ཙམ་ཡིན། དེ་འདྲ་ཡིན་ཡང་ཁོང་གི་མི་ཚེ་གང་བོ་ནི་ཁོང་གི་གསུང་ཚིག་འདི་གི་ནང་དུ་བསྡུས་ཡོད། མི་ཞིག་གི་མི་ཚེའི་ནང་གི་གལ་ཆེ་ཤོས་དེ་ནི་ཁྱད་ཆོས་ཡོན་ཏན་དེ་ཡིན་པ་ལས་རིང་ཐུང་མིན་ཞེས་པ་དེའོ། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་བདེ་ཆེན་རྒྱ་མཚོ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་སེ་ར་ཧ་ཀ་བི་སན་ཌར་ཡིས་གསུངས་དོན། ཕོ་བྲང་དཀར་པོ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་མཇལ་འཛོམས་གནང་རྒྱུའི་དགོངས་འཆར་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཟླ་བ་3པའི་ཚེས་20ཉིན་སྲིད་འཛིན་པུ་ཏིན་ལ་ཞལ་པར་གནང་ནས་གོང་གསལ་གྱི་དགོངས་འཆར་དེ་གནང་བ་ཞིག་ཡིན་པ་དང་། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཞལ་པར་གནང་བའི་རྗེས་ལ་གསལ་སྟོན་གནང་དོན། ཁོང་ནས་འབྱུང་འགྱུར་སྲིད་འཛིན་པུ་ཏིན་དང་མཇལ་འཛོམས་ཞུ་རྒྱུའི་རེ་བ་ཡོད་ཞེས་གསལ་སྟོན་གནང་ཡོད་ཀྱང་། ཡིན་ནའི་ཕྱོགས་གཉིས་ནས་འབྲེལ་ཡོད་ཀྱི་གོང་གསལ་གྱི་དགོངས་འཆར་དེར་ད་བར་ཡར་རྒྱས་གང་ཡང་བྱུང་མེད་པ་རེད། ཕ་རན་སིའི་མེ་འཁོར་ལྕགས་ལམ་གྱི་བཟོ་པས་རེས་གཟའ་མིག་དམར་ཉིན་ལས་མཚམས་ཆད་འཇོག་བྱས་ཡོད་པ་དང་། ཐོག་མར་ལས་ཀ་ཁ་ཤས་འགོ་འཛུགས་ཀྱིས་མཚམས་འཇོག་བྱེད་རྒྱུའི་འཆར་གཞི་ཡོད་པ་དང་། དེ་ནི་སྲིད་གཞུང་གིས་མེ་འཁོར་ལྕགས་ལམ་གྱི་མ་ལག་བསྒྱུར་བཅོས་ཁ་ཤས་བྱེད་རྒྱུའི་འཆར་གཞི་བཏོན་པ་དེར་ངོ་རྒོལ་བྱས་པ་ཞིག་ཡིན་པ་རེད། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་ལས་དཔལ་འབྱོར་གྱི་བར་ཁྱད་ཤུགས་ཆེར་འགྲོ་བཞིན་ཡོད་པས། རྒྱལ་ཁབ་གཉིས་ནས་གྱོང་འདྲེས་ཅན་གྱི་ཚིག་བེད་སྤྱོད་བཏང་བ་དང་དུས་མཚུངས། གནས་ཚུལ་ཇེ་ཞན་ལ་མི་འགྲོ་བའི་འགན་ལེན་བྱེད་ཀྱི་ཡོད་པ་དང་། མ་གཞི་དེ་འདྲའི་འགན་ལེན་ཡོད་ན་ཡང་། ཡིན་ནའི་རྒྱལ་ཁབ་གཉིས་ཀྱི་དབྱེ་ཞིབ་མི་སྣས་གནས་ཚུལ་དེ་ལས་སྡུག་པོ་མང་པོ་དང་བསམ་ཚུལ་མི་མཐུན་པ་གནས་ཡོད་པའི་ངོས་འཛིན་བྱེད་ཀྱི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན། རེས་གཟའ་ཟླ་བའི་ཉིན་ཨབ་གྷན་གཞུང་གི་མཁའ་དམག་གིས་ཏཱ་ལི་བན་གྱི་དོ་དམ་འོག་ཡོད་པའི་བྱང་ཕྱོགས་ཁུན་ཏུ་ཙི་ནང་འབར་གཏོར་བྱས་པའི་སྐབས། ཞི་བའི་མི་སེར་ལ་ཤི་རྨས་བྱུང་མིན་བརྟག་དཔྱད་བྱེད་རྒྱུ་ཡིན་པའི་འགྲེལ་བརྗོད་གནང་བ་དང་། མདའ་དང་ཨ་ཆི་གྲོང་ཚོའི་གྲོང་མིས་རེས་གཟའ་མིག་དམར་ཉིན་ གསར་འགོད་པར་བརྗོད་དོན། ཕུང་པོ་དུར་འཇུག་བྱེད་སྐབས་འབར་གཏོར་བྱས་པའི་གསལ་སྟོན་བྱས་བཞག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་ནམ་མཁའ་བསྟན་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཧྥའུ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.